ཧོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ལས་ཀ་མ་འགྲོ་སྔོན་ནས་ཁྱུག་ཙམ་རིང་ང་ངོ་དེབ་ནང་ཐོན་དགོས་བསམ་སོང་། ཁ་སང་སྔོན་མ་ནས་ཕྱིན་ནས། ད་ལྟ་དེ་སྐྱེ་དམན་ཅིག་འདུག་ཨ། དེ་འདྲེ་མོ་ཞིག་འདུག་ཨ། བ་མོ་ཞིག་འདུག་ཨ། འདི་སྐོར་ལ་སྐད་ཆ་བཤད་དགོས་བཤད་དགོས་བསམ་ནས། ཡང་ད་ལྟ་སྤྱི་འཐུས་གྲོས་ཚོགས་འདིའི་ནང་ལྟ་ཡ་དེ་གལ་ཆེན་པོ་ཡིན་ཙང་། དེ་དམིགས་བསལ་གྱི་དུས་ཚོད་དེ་རག་མ་སོང་། བྱས་ཙང་ད་རིང་ཅིག་སྐད་ཆ་ཅིག་མ་བཤད་ན་འགྲིག་ས་མ་རེད་ཟེར་ར། ད་ལྟ་སྐྱེ་དམན་དེ་མིང་ལ་ག་རེ། ད་འདི་སྐོར་ལ་ཅིག་གསུང་ཡ་ཡོད་རྒྱུ་དང་ཀོ་མེན་ཊི་འདྲ་ཡོད་ན་གནང་རོགས་གནང་ཞུ་ཡ་ཡིན། ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱེ་དམན་ཞིག་འདུག་ཨ། དེ་དེའི་སྐོར་ལ་ཀོ་མེན་ཊི་ཡོད། ཀོ་མེན་ཊི་ཀོ་མེན་ཊི་ཀོ་མེན་ཊི། སྤྱིར་བཏང་ནས་ད་ལོ་གཉིས་གསུམ་སྔོན་ནས་ང་ལ་བོད་ལ་བཞུགས་མཁན། དེ་དུས་བོད་ལ་བཞུགས་མཁན་གྱི་བུད་མེད་ཅིག་ཆབ་སྲིད་ཉམས་ཞིབ་པ་ཅིག་གིས་དེ་དུས་ནས་གསུངས་སོང་ར། ཨ་ནི་གཟབ་གཟབ་གནང་རོགས་གནང་། སུའི་ཙར་ལན་ནས་དམིགས་བསལ་གྱི་བུད་མེད་དེ་འདྲའི་ད་ག་ལབ་དགོས་རེད། བུད་མེད་དེ་འདྲའི་ཊུ་རི་སི་ཊི་བི་ཛ་ཐོག་ལ་བོད་ལ་འཁྱམ་ག་ཡོང་གི་འདུག་གསུངས་ཟེར་ར། ཨ་ནི་ཕ་ནས་ཚུར་སྐད་ཆ་དེ་འདྲའི་འཁྱེར་སླེབས། དེ་ནས་ཕར་སྐད་ཆ་འཁྱེར་སླེབས་ལབ་དུས། ད་ད་ལྟ་བསམ་བློ་ཡག་པོ་བཏང་དུས་ཙམ་པ་ལ་སོ་པ་གི་ལས་ཀ་ལབ་དགོས་ར། འོ་དེ་འདྲ་བྱེད་ཀྱི་འདུག་བྱས་ཙང་འདི་ཞུ་རོགས་བྱེད་གསུང་གི་འདུག་ར། ཡིན་ནའི་དེ་དུས་ནས་ངས་ངོ་དེབ་ནང་ལ་ལབ་ཡ་ལབ་ཡིན། དེ་འདྲའི་ཛ་དྲག་པོ་འདི་དེ་འདྲའི་ཞེད་སྣང་ཚ་པོ་ཡིན་པ་ངས་ཧ་གོ་མ་སོང་། ད་ད་ལྟ་གཞི་ནས་རྫོང་མགོ་ཐོན་གྱི་འདུག་ཨ། མི་དེ་ཚོ་བྱེད་སྟངས་འདི་གཞི་ནས་རྫོང་མགོ་ཐོན་གྱི་འདུག་ཨ། འོ་འདི་ད་འདི་རྒྱ་མི་སོ་པ་རེད་ལབ་ནས་འགྲིག་གི་འགྲིག་གི་ར། ག་ཅི་ལབ་ན་རྒྱ་མི་ལ་བསྟོད་རེས་བཏང་། ཨ་ནི་རྒྱ་མི་གཞུང་ལ་དགའ་སྣང་བྱེད། ད་དེ་ཚོ་ཚང་མ་རྒྱ་མི་སོ་པ་དང་གཅིག་པ་རེད་བ། ད་རྒྱ་མི་སོ་པ་རེད་ལབ་ནས་འགྲིག་གི་རེད་བ། ཨ་ནི་འདི་ཡིན་དུས་ཙམ་པ་ལ་ཅིག་ད་ལྟའི་གི་གནས་ཚུལ་འདི་ཐོན་དུས་བར་དུ་བདེ་སྲུང་ལས་ཁུངས་ཀྱིས་ག་རེ་བྱས་ནས་ཧ་གོ་ཡོད་མ་རེད་ལབ་ཡ་གི་སྐད་ཆ་དེ་རེད་བ། དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་འགྲོ་བསྡད་འདུག་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་དེའི་ཐོག་ལ་སྐད་ཆ་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད་ལབ་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་འོ་བཀྲ་ཤིས་བདེ་ལེགས། འཇིགས་མེད་ལགས། བཀྲ་ཤིས་བདེ་ལེགས། འོ་འདི་སྐོར་ལ་སྐད་ཆ་ག་རེ་བྱས་ནས་བཤད་ཀྱི་ཡོད་མ་རེད་ལབ་ཡ་ཅིག་ཆགས་ཀྱི་ཡོད་ར། ད་ད་ལྟ་གང་ལྟར་མང་ལྟར་ད་ལྟ་བོད་པའི་གི་བུད་མེད་བོད་ནས་སླེབས་རྒྱུ་གི་སྐྱེ་དམན་གཅིག་གི་འདི་བ་མོ་འདྲ་བོ་ཞིག་འདུག་ཨ། དེ་འདྲའི་གཅིག་གིས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་ཅིག་ཞེ་པོ་ཅིག་འཇོན་གྱི་ཡིན་མདོག་མདོག་བྱེད་རྒྱུ། ཇི་ནི་ཝ་ལ་སྐད་ཆ་ཞེ་པོ་ཅིག་བཤད་ག་བྱེད་རྒྱུ་དེ་འདྲའི་གི་བློ་ཁོག་རྙེད་ཡ་ཞིག་འདུག་ཨ། ད་འཇོན་པའི་འཇོན་ཐང་འདྲ་བོ་ཅིག་བཤད་ནས་བློ་ཁོག་རྙེད་ཡ་དེ། ཨ་ནི་ངེད་ཀྱིས་འདུག་བསམ་དུས་ཙམ་པ་ལ་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ལབ་ནས་ཨ་ནི་ལམ་སྟོན་བྱེད་ཡ་ཞིག་འདུག་ཨ། ད་ག་བ་ག་ས་ལ་ཅིག་མི་མང་གི་ཀླད་པ་འཕྲོ་བརླག་བཏང་ག་བྱས་ནས་འགྲོ་གི་ཡོད་ར། ད་སྤུ་གུ་ཆུང་ཆུང་གི་ཀླད་པ་འཕྲོ་བརླག་བཏང་ཡ། བོད་ཁྱིམ་སློབ་གྲྭ་བོད་པའི་སློབ་གྲྭ་ཡོངས་སུ་གྱུར་པ་ལ་དཀྲུག་ཤིང་གི་ལས་འགུལ་དེ་འདྲ་སྤེལ་ཡ། ཨ་ནི་དེ་ནས་མཐོ་རིམ་སློབ་གྲྭ་ལ་འགྲོ་ནས་ཅིག་རྒྱ་མི་སེར་ཆགས་ཡ་གི་ལས་འགུལ་སྤེལ་ཡ་དེ་ད་ཀོ་ལེཇ་སྤུ་གུ་ལ་དེ་འདྲ་བྱེད་ཀྱི་ཡིན་ལབ་ཀྱི་ཡོད་ར། ད་མིང་ཁེའུ་དེ་དབུ་མའི་ལམ་གྱི་མིང་ལབ་ནས་ཁ་ལ་ཅིག་སྐྱག་རྫུན་རུལ་བསྡད་རྒྱུ་དེ་འདྲ་བཤད་ར། ཨ་ནི་ཡིན་ཡ་དེ་ལས་འགུལ་དངོས་གནས་དེ་བོད་པ་ཚོ་རྒྱ་མི་སེར་ཆགས་ཡ་གི་འཆར་གཞི་དེ་བྱས། ཨ་ནི་བོད་དེ་རྦད་དུས་རྟག་ཏུ་རྒྱ་མི་འོག་ལ་བཞག་ཡ་གི་ད་དམིགས་ཡུལ་འདྲ་བོ་ཅིག་རེད་དོ། འོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་འདི་རེད་དོ། ད་ལྟ་ངས་སྐད་ཆ་བཤད་དེ་ང་ལྷོད་ལྷོད་བྱས་ནས་བཤད་ཀྱི་ཡིན། ག་ཅི་ལབ་ན་ང་ཅིག་ཁ་ནས་ཡང་འདྲ་མ་འདྲ་ཐོན་ན་ཐོན་ཡ་འདུག་ར། ད་ལྟ་ཡིན་ནའི་ད་ལྟའི་གི་ཆ་ལ་ང་ཏིས་ཅིག་ལྷོད་ལྷོད་བྱས་ནས་བཤད་ཡ་ཡིན་ར། ཨ་ནི་ཡིན། ད་དབུ་མའི་ལམ་གྱི་ལམ་སྟོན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 ་བྱས་ནས་ཨ་ནི་གྲུབ་འབྲས་དཔེ་ཡག་པོ་ཐོན་འདུག་ལབ་ཡ་ད་འདི་རེད། ད་རྒྱ་མི་གི་སོ་པ་མང་པོ་ཐོན་ཡ་འདྲ་བོ་ཅིག་འདུག་ཨ། ཨ་ནི་རྒྱ་མི་སོ་པ་དེ་ཚོ་ད་ལྟ་དྲག་རྒྱལ་པོ་ཕྱིན་ནས་མི་འདྲ་མ་འདྲ་མཉམ་དུ་པར་ར་ཅིག་རྒྱག་ནས་ང་ད་ཧང་སང་གི་འདུག་ད་དཀོན་མཆོག་བོད་ལ་གནོད་པ་སྐྱེལ་མཁན་གྱི་བུད་མེད་བདུད་མོ་འདྲ་བོ་དེ་འདྲས། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་མིང་ཡོད་པའི་གི་ད་ this in exclamation mark མིང་ཡོད་པའི་གི་མི་འདྲ་བོ་ཅིག་ད་དྲག་ག་ཡིན་མདོག་མདོག་བྱེད་མཁན་དེ་ཚོ་མཉམ་དུ་པར་རྒྱག་ཡ་དེ་ད་དེ་ད་ཧང་སང་ཡ་ར། དྲང་པོ་བཤད་པ་ཡིན་ན། འོ་འདི་གི། ང་ད་ད་ལྟ་འདི་ལ་ཡིན། ད་སྤྱི་འཐུས་གྲོས་ཚོགས་ནི་ཚར་སོང་ར། ད་ད་ལྟ་ག་རེ། ཤེས་རིག་དང་ཨ་ནི་ཤེས་རིག་གི་ཐོག་ནས་ཨ་ནི་བོད་པའི་གི་སློབ་གྲྭ་རྣམ་པ་ལ་འགྲོ། ཨ་ནི་བོད་པའི་གི་སྤུ་གུ་ལ་ཨ་ནི་ཀླད་པ་དེ་བྷི་རེན་ཝོཤ་བྱས་ནས་ཨ་ནི་རྒྱ་མི་གི་དམར་ཤོག་གི་ལྟ་བ་དེ་བླུག་ག་འགྲོ་ཡ་ཡིན་ལབ་ནས་དེ་འདྲའི་སྤོབས་པའི་ངང་ནས་བཤད་སོང་བ་དེ་ལ་མཐའ་གཅིག་ཏུ་ཨ་ནི་ངོ་རྒོལ་བྱེད་དགོས་ཡ་གི་སྐད་ཆ་རེད་ལབ་ཡིན་ར། ད་ད་ལྟ་ཤེས་རིག་གི་སྤུ་གུ་མང་པོ་ཅིག་ལ་སློབ་གྲྭའི་གི་སྤུ་གུ་ཀོ་ལེཇ་སྤུ་གུ་མང་པོ་ཅིག་ལ་དེ་སློབ་དཔོན་དེ་ཁྲ་ཏག་ཏག་བྱས་ནས་སྤྲད་ཐུབ་ཀྱི་ཡོད་མ་རེད། ཚང་མ་ལ་སྤྲད་ཐུབ་ཀྱི་ཡོད་མ་རེད། སྤྲད་རྒྱུ་དེ་འདང་ལ་མ་འདང་ལ་དེ་འདྲ་བྱུང་གི་ཡོད་རེད་ར། ཨ་ནི་དངུལ་དེ་ཁོང་ཚོ་ཤེས་རིག་གི་མིང་འཁྱེར་ནས་ཨ་ནི་སློབ་གྲྭ་ཁག་དང་ཀོ་ལེཇ་དེ་བ་ལ་དཀྲུག་ཤིང་རྒྱག་ག་འགྲོ། ཨ་ནི་པེ་ཤག་འཕྲོ་བརླག་བཏང་ག་འགྲོ་བ་ལས་ལྷག་པ་ཨ་ནི་དངུལ་དེ་བོད་པའི་སྤུ་གུ་ལ་ཅིག་བྱས་ནས་སློབ་ཡོན་དང་བྱས་ཨ་ནི་ཆ་རྐྱེན་ཚང་ཡ་ཆེད་དུ་སྤྲད་བཞག་ན་ག་འདྲ་འདུག་ལབ་ཡ་དེ་སྐད་ཆ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ཁ་སང་སྔོན་མ་ལོ་གཅིག་སྔོན་ལ་ང་དང་བསྟན་འཛིན་བཟང་མོ་ལགས་ང་རང་གཉིས་ཀྱིས་ཐད་གཏོང་ཅིག་བཟོས་ནས་དེ་དུས་ག་རེ་ས་ཆ་བ་རུ་ཏྲ་རེད། ད་ས་གནས་གཅིག་ལ་ཨ་ནི་སློབ་གྲྭ་ཀོ་ལེཇ་སྤུ་གུ་མང་པོ་ཅིག་ལ་ཁ་ལག་ཟ་ཡ་གི་པེ་ཤག་ཏག་ཏག་མི་འདུག་ལབ་ནས་དེ་དུས་སྐད་ཅིག་ཤོར་ཡོད་རེད་ར། མི་སྒེར་ལ་ཐབ་ཚང་ཆེན་པོ་མི་འདུག་ལ། ཐབ་ཚང་ཡོད་པ་ཡིན་ན་ཀོ་ལེཇ་སྤུ་གུ་50་ཟེར་བ་ཅིག་ཁོ་རང་ཚོ་སོ་སོ་སོའི་གི་ཟས་བཅད་དེ་རིགས་ཉོས། ཨ་ནི་མཉམ་དུ་བཟོས་ནས་ཟ་གི་རེད་བ། འདི་གོང་ཁེ་ཡོད་ར། ཉི་མ་རྟག་པར་ཕྱི་ལོགས་ལ་ཟ་བསྡད་པ་ལས་ད་སློབ་གྲྭ་དེ་ལ་ཧོ་སི་ཊེལ་ནང་ལོགས་ལ་ཐབ་ཚང་མེད་རྒྱུ་ཀེན་ཊིན་མེད་རྒྱུ་བྱེད་དུས་སྤུ་གུ་ཚོ་ལ་ཧོན་ཐོར་རེ་གི་དཀའ་ངལ་མང་པོ་བྱུང་འདུག་ཨ། འདི་བྱུང་དུས་ཙམ་པ་ལ་ཤེས་རིག་ལས་ཁུངས་འདི་ག་པར་འགྲོ་བ་རེད་ལ། དེ་དུས་ཁོང་ནི་འདི་ག་རེ་ཟ་ག་པར་ཅིག་ལ་འགྲོ་རེད། དེ་དུས་བྱི་དོར་ཁོ་རང་མེད་སྐྱོ་འདྲ་བོ་བྱས་ནས་མཐོང་ཡ་ཁོ་རང་མི་འདུག་དེ་དུས་སྤྱི་འཐུས་ཅིག་སླེབས་ནས་མེད་ན་མ་ཅིག་སློབ་ཕྲུག་རྣམ་པ་གི་དཀའ་ངལ་དེ་ཞུ་དུས་ཙམ་པ་ལ་སྤྱི་འཐུས་དེ་གིས་འོང་འོང་ལབ་ནས་ད་འདུག་བྱས་ནས་སྐད་ཆ་དེ་ཡར་སྐྱེལ་བའི་གི་སྐྱེལ་ག་འགྲོ་སྐྱེལ་གི་ཡིན་ལབ་པའི་གི་སྐད་ཆ་འདྲ་བོ་ཞིག་འདུག་ཡིན་ནའི་བསམ་བློ་བཏང་དུས་འདི་གི་ལས་འགུལ་དེ་ལ་ག་ལ་འོ་ད་བསམ་བློ་དེ་ལ་བྱི་དོར་ཁོ་རང་མ་བྱས་ནས་ནི། མཐོ་རིམ་སློབ་གྲྭ་འགྲོ་མཁན་གྱི་སྤུ་གུ་50་ལྷག་གི་ཨ་ནི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་ཨ་ནི་ཤེས་རིག་གི་ཐོག་ནས་ཅིག་རྐང་སྟེགས་ཀྱི་འཕྲོ་བརླག་བཏང་བ་རེད་བསམ་གྱི་འདུག་ཟེར་ར། ཤེས་རིག་ལས་ཁུངས་ལབ་ཡ་དེ་དངོས་གནས་བྱས་ན་སློབ་སྦྱོང་སྤྲད་ཡ་ལབ་ཡ་དེ་ཀོ་ལེཇ་ལ་འགྲོ་ཡ་ཙམ་མ་རེད། ཀོ་ལེཇ་ལ་འགྲོ་ནས་སློབ་སྦྱོང་ཤེས་པ་ལ་ཨ་ནི་ཁ་ལག་དེ་ཡག་པོ་དགོས་ཀྱི་རེད། སེམས་ཁམས་དེ་ཡག་པོ་དགོས་ཀྱི་རེད། ད་ཁ་ལག་ཐོག་ལ་ཁ་ཅིག་སྐད་ཆ་འདྲ་བོ་ཅིག་མང་པོ་ཅིག་བཤད་སོང་ཨ། ཁ་ལག་ཡར་རྒྱས་བཏང་གི་ཡིན་ད་ནི་ག་རེ་དེ། ད་ལྟ་སྐྱེ་དམན་དེ་ག་རེ། ཐར་ལམ་སྒྲོལ་མ་གིས་ག་རེ་ལབ་སོང་ད། འབྲས་དང་ད་ལི་གི་དེ་དེ་འདྲས་ཀྱི་དེ་ད་ག་ཅིག་སྐད་ཆ་ཆོ་མེད་རྒྱུ་མང་པོ་ཅིག་བཤད་སོང་ཨ། ད་ལྟ་བསམ་བློ་བཏང་དུས་ཙམ་པ་ལ། མཐོ་རིམ་སློབ་གྲྭ་སྤུ་གུ་མང་པོ་ཅིག་ལ་ཁ་ལག་ཧྲ་ཏག་ཏག་ཅན་མ་རག་ནས་ཨ་ནི་པུ་ལའོ་གཅིག་ཉོས་སྒོར་མོ་50་རེ་གཅིག་ལ་ཨ་ནི་འདི་ཞོགས་ཀས་ཉིན་གུང་དགོང་དག་ལ་ནི་དུམ་བུ་གསུམ་ལ་བཏང་ནས་ཟ་ནས་སྤུ་གུ་སློབ་གྲྭ་སྤུ་གུ་མཐོ་རིམ་སློབ་གྲྭ་སྤུ་གུ་དེ་ཚོ་འདུག་སེ་བསྡད་རྒྱུ་དེ་འདྲ་བྱུང་འདུག་ཨ་ནི་འདི་ཐབས་སྐྱོ་བོ་ར། དེ་ག་ལ་དམིགས་བསལ་གྱིས་ད་ལྟ་མཐོ་རིམ་སློབ་གྲྭ་དེ་ལ་འགྲོ་མཁན་གྱི་སྤུ་གུ་དེ་ཚོ་མང་ཆེ་བོད་ནས་སླེབས་ཀྱོག་ཕ་མ་སྤུན་ཀྱག་མེད་ཀྱོག་འགྲོ་སོང་བཏང་མཁན་མེད་ཀྱོག་སི་ཀོ་ལར་ཤིབ་རང་ལ་འདུག་སེ་བྱས་ནས་རེ་བ་བརྒྱབ་ནས་བསྡད་རྒྱུ་དེ་འདྲ་རེད་འདུག་ཨ། ད་ཁོ་ཚོ་མང་པོ་ཅིག་ལ་སྤྱིར་བཏང་ནས་སྦྱིན་བདག་འདྲ་བོ་དེ་ད་ལྟ་ཨ་རི་ལ་བཞུགས་མཁན་གྱི་ཨ་ནི་བོད་མི་མང་པོ་ཅིག་གིས་སྦྱིན་བདག་བྱེད་ཀྱི་འདུག་ཟེར་ར། བོད་པའི་གི་སྤུ་གུ་ལ་ཨ་ནི་སྦྱིན་བདག་བོད་པ་གིས་བྱས་ནས་ཡིན་ན་ཡང་ཅིག་ཚང་མ་ལོ་འགན་དེ་པ་རའི་ཝེ་ཊི་རང་གིས་འཁྱེར་བསྡད་ན་ཨ་ནི་གཞུང་ལ་ཤེས་རིག་ལྷན་ཁང་ལ་ནི་ཡོད་རྒྱུ་དེ་ལ་ཕལ་ཆེར་བེད་སྤྱོད་མེད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་སྤྱིར་བཏང་ནས་ཤེས་རིག་ལས་ཁུངས་ལབ་ཡ་དེ་རྒྱ་གི་དབང་ལ་འགྲོ་ཡ་གི་དམིགས་ཡུལ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཤེས་རིག་ལྷན་ཁང་དེ་དགོས་ཡ་ཁོ་རང་ཡོད་མ་རེད། ག་ཅི་ལབ་ན་དེ་འདྲའི་དམར་ཤོག་གི་ལྟ་བ་བླུག་ཡ་ཆེད་དུ་སློབ་གྲྭ་དེ་འདྲ་བཙུགས་པ་ཡིན་ན་ཨ་ནི་དེ་རྒྱ་གར་འཕགས་པའི་ཞིང་ཁམས་ད་དམངས་གཙོ་ཆེ་ཤོས་ཀྱི་རྒྱལ་ཁབ་དེ་ནང་ལོགས་ལ་ལྟ་བ་དེ་འདྲའི་འཁྱེར་ནས་ལས་ཀ་ལོག་པ་བྱེད་པ་ལས་འགུལ་ལོག་པ་སྤེལ་རྒྱུ་དེ་ཁོ་རང་ཨ་ནི་རྩ་བ་ཉིད་ནས་འགྲིག་གི་མ་རེད་ལབ་ཡིན་པ། བྱས་ཙང་སློབ་གྲྭ་ཁག་ལ་ཁ་ལ་དབུ་མའི་ལམ་གྱི་ཁ་དེ་འདྲའི་སྐད་ཆ་འཁྱེར་ནས་མ་འགྲོ་རོགས་གྱིས་ལབ་ཡིན་ར། ངེད་ཀྱི་དམིགས་བསལ་གྱི་ད་དོ་སྣང་དེ་སྤུ་གུ་ཚོ་ལ་ར། སྤུ་གུ་ཚོ་གི་ཀླད་པ་དེ་ད་ལྟ་དཔེ་ཕི་རེཤ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་དེ་ཚོ་གཏོར་བཤིག་བཏང་ཡས་ཀྱི་དམིགས་ཡུལ་འདྲ་བོ་འདྲ་འཁྱེར་ནས་ཨ་ནི་མེད་ན་མ་འགྲོ་ཡ་དེ་དཔེ་ཐབས་སྐྱོ་བོ་རེད་ལབ་ཡིན་ར། ང་ལ་དྲི་བ་ཅི་ཡོད་གཏོང་བྱོས་ན་བྱ་ལ་ཡ་ཡ་ལགས་སོ་ལགས་སོ། དྲི་བ་བཏང་རོགས་གནང་། དྲི་བ་བཏང་རོགས་གནང་། ཨ་ནི་ངོ་དེབ་ནང་ལ་ད་ལྟ་ཕེབས་ནས་འགྲིག་གི་རེད། ང་མཉམ་དུ་ཇོ་ཡིན་བྱེད་ནས་འགྲིག་གི་རེད། Send me an invitation. ཨ་ནི་ངས་ཇོ་ཡིན་བྱེད་དགོས། ལགས་སོ། འོ་འདི་གི་ད་སྤྱིར་བཏང་ནས་འགྲོ་མཁན་གཅིག་འགྲོ་མཁན་གཅིག་ཡོད་ན་ད་འགྲོ་ཡས་ཀྱི་གོ་སྐབས་དེ་རག་ཡོད་ས་ར། ད་གོ་སྐབས་དེ་འདི་རེད་འདུག་ཨ། རྒྱ་ལ་དགའ་ཡས་ཀྱི་སྐད་ཆ་དེ་འདྲ་བཤད། སྤྱི་ཚོགས་དྲ་རྒྱ་ནང་ལ་དཀྲུག་ཤིང་བཏང་། རྒྱ་མི་ཞེ་པོ་ཅིག་ཡག་པོ་ཡོད་དོ་ལོ་དེ་འདྲས་ཀྱི་སྐད་ཆ་བཤད་མཁན་དེ་འདྲས་ཡོད་ན་དེ་ཚོ་ལ་བི་ཟ་རག་ཡོད་ས་ར། བྱས་ཙང་ད་ལྟ་སྐྱེ་དམན་འདི་དང་འདི་འདྲ་བའི་གི་ཨ་ནི་བོད་མི་དཀྲུག་ཤིང་རྒད་པོ་རྒད་མོ་དེ་ཚོ་ལ་བི་ཟ་རག་ནས་བོད་ལ་འགྲོ། དེ་ནས་ཚུར་སླེབས་དུས་ཙམ་པ་ལ་སྐད་ཆ་གཏམ་རྫུན་མ་དེ་འདྲས་ཁྱེར་ནས་སླེབས་ཀྱི་འདུག་ཨ་ཡ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ད་རྒྱ་བ་ལ་བསྡད་ཀྱི་ཡིན་ལབ་མཁན་གྱི་ང་ཚོའི་གི་བོད་གཞུང་གི་རྐུབ་བཀྱག་གྲགས་རྒྱལ་པོ་དེ་ཚོ་ཟིན་ནས་བསྡད་མཁན་དེ་ཚོ་རིགས་སུ་གྱུར་པ་གཅིག་དེ་ནས་བོད་གཞུང་ནང་ལོགས་ལ་ད་ལྟ་ལས་ཀ་བྱེད་ཀྱི་མེད་ནས་སྤྱི་ཚོགས་ནང་ལོགས་ལ་བསྡད་ནས་ཁ་རྒྱག་པ་བཤད་ནས་རྒྱ་དེ་ཡག་པོ་ཡོད་མདོག་མདོག་བྱེད་མཁན་གྱི་མི་སྣ་རིགས་སུ་གྱུར་པ་གཉིས། དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་ནས་ཕྱི་རྒྱལ་གྱི་མི་སེར་སླེབས། ཨ་ནི་བོད་པའི་གི་མིང་ཐོག་ནས་སྐྱབས་བཅོལ་ལུང་པ་ཁ་ཤས་ནས་སྐྱབས་བཅོལ་གྱི་ལག་འཁྱེར་དེ་རག་དེའི་རྗེས་ལ་ག་ལེ་ག་ལེ་མི་སེར་གྱི་ཐོབ་ཐང་དེ་རག་ཡིན་ན་ཡང་ཨ་ནི་རྒྱལ་ཁབ་ནང་ལོགས་ལ་འཛུལ་བའི་གི་རྒྱུ་མཚན་ད་ག་རང་གི་ལྟ་བ་དེ་དང་འགྱུར་བ་རྦད་བཏང་ནས་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་འགྱུར་བ་རྦད་བཏང་ནས་ཨ་ནི་རྒྱ་ལ་དགའ་ཡས་ཀྱི་ལས་འགུལ་དེ་འདྲ་སྤེལ་བསྡད་མཁན་ད་དེ་ཚོ་རིགས་སུ་གྱུར་པ་གསུམ། ཨ་ནི་སྐད་ཆ་ད་ཚིག་འདྲ་བོ་ཅིག་ད་ཐ་སྙད་དེ་དེ་ཚོ་རིགས་སུ་གྱུར་བའི་གི་མི་སྣ་རྣམ་པ་ལ་ཐ་སྙད་ད་ཅིག་བཏགས་པ་ཡིན་ན་ད་དེ་ད་ན་རུ་ག་ལས་བྱོས་ར། ཨ་ནི་ཁོང་ཚོ་འགྲོ་བཞག་ན་འགྲིག་གི་འདུག་ཨ། བི་ཟ་སྤྲད་ཀྱི་ཡོད་ས་ར། ད་ད་ལྟ་དེ་སྐྱེ་དམན་དེ་ལ་བི་ཟ་སྤྲད་འདུག་ཨ། ཨ་ནི་གཞན་པ་ལ་བི་ཟ་སྤྲད་ཀྱི་ཡོད་ས་ར། བི་ཟ་སྤྲད་ཀྱི་འདུག་ད་བི་ཟ་སྤྲད་ཀྱི་མི་འདུག་ལབ་ནས་ཨེགས་ཀིའུ་སི་དེ་མི་འདུག་ཨ། ད་ཁྱེད་རང་ཚོ་བི་ཟ་སྤྲད་ཀྱི་ཡོད་ན་ཁྱེད་རང་ཚོ་ག་རེ་བྱས་ནས་ལོག་འགྲོ་གི་མེད་ལབ་ཡས་ཀྱི་དྲི་བ་ཅིག་ཆགས་ཀྱི་འདུག་ར། ཁྱེད་རང་ཚོ་ལོག་རྒྱུག་རྒྱ་མི་དམར་ཤོག་བ་ལ་བསྡད་ར། ཨ་ནི་ཚུར་རྒྱ་གར་དང་དུ་བ་ལ་སྐྱག་རྫུན་བཤད་ག་མ་ཡོང་ང་ལབ་ཡས་དེ་གཅིག་རེད། ད་ལྟ་བོད་པ་གཅིག་ལ་ཇི་ནི་ཝ་གི་དེའི་ལས་ཁུངས་ནང་ལོགས་ལ་ཅིག་བོད་པའི་གི་ཐོག་ལ་སྐད་ཆ་བཤད་ཀྱི་གོ་སྐབས་དེ་སུས་ཀྱིས་སྤྲད་པ་རེད། ཨ་ནི་གོ་སྐབས་སྤྲད་ཡ་གི་ཆ་རྐྱེན་དེ་འཛོམས་པ་བྱས་དེ་སུས་ཀྱིས་བྱས་པ་རེད། དེ་སྐད་ཆ་གཅིག་ཆགས་ཀྱི་ཡོད་རེད། ད་ལྟ་རྨོར་ཏོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ག་བ་ཇི་ནི་ཝ་ལ་ཅིག་བོད་ཀྱི་གནས་སྟངས་དེ་ཚོ་སྐོར་ལ་སྐད་ཆ་བཤད་ཀྱི་གོ་སྐབས་རག་མ་རེད་བ། གོ་སྐབས་ཚང་མ་ལ་རག་གི་ཡོད་ན་ང་འདྲ་བོ་ཅིག་ལ་གོ་སྐབས་རག་ཆོག་གི་རེད་བ་ཡ། བོད་ཀྱི་གནས་སྟངས་འདི་སྐོར་བཤད་འདི་གང་བྱུང་མང་བྱུང་ལ་རག་གི་ཡོད་མ་རེད། སྐྱེ་དམན་འདྲེ་མོ་ལྟ་བུ་ཅིག་ལ་གོ་སྐབས་དེ་རག་འདུག་ཨ། ད་གོ་སྐབས་དེ་རག་ཡས་ལ་ལམ་སྟོན་མཁན་ལམ་བཟོ་མཁན་གྱི་མི་གཅིག་དགོས་རེད། ཡང་མིན་ན་ཚོགས་པ་གཅིག་དགོས་རེད། ཡང་མིན་ན་གཞུང་གཅིག་དགོས་རེད། འདི་སུ་རེད་ལབ་ཡས་ཀྱི་དྲི་བ་གཅིག་ཆགས་ཀྱི་ཡོད་རེད། ད་ལྟ་འདི་སྐྱེ་དམན་དེ་མིང་ལ་ག་རེ། འོ་འདི་རེད་ར། བྱས་ཙང་རེ་སྐུལ་འདི་ཨ་ནི་དེ་ཤ། ནོར་འཛིན་སྒྲོལ་མ། ནོར་འཛིན་སྒྲོལ་མ་ལ་སྐོར་ལ་བསམ་ཚུལ་ག་རེ་ཡོད་པ་དེ་རེད། ལགས་སོ་ལགས་སོ། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨོ་བཀྲ་ཤིས་བདེ་ལེགས། དེ་ཞུ་ཨ། ད་འོ་འདི་གི་ད་ལྟ་ངེད་ཀྱིས་ཧང་སང་གི་འདུག་མི་ཁ་ཤས་ལ་ཅིག་བོད་པ་ཡིན་ལ་མིན་དང་མེད་ལ་སྤྱིར་བཏང་ནས་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་སྤེལ་དང་ཁྱབ་བཞག་དེ་རྒྱ་མོ་རེད་ལབ་ཀྱི་འདུག་ཨ། བོད་པའི་གི་མིང་འཁྱེར་ནས་བོད་པའི་གི་ཡིག་ཆ་རྫུན་མ་ཅིག་འཁྱེར་ནས་ཨ་ནི་སྐྱག་རྫུན་བཤད་ནས་ཅག་ཕན་ནས་པ་སླེབས་རྒྱུ་རེད་འདྲ་བོ་ཅིག་དེ་འདྲའི་གི་སྐད་ཆ་འདྲ་བོ་འདྲ་འདུག་ར། དེང་སང་རྒྱ་མོ་རྒྱ་མོ་རྒྱ་ཕོ་མང་པོ་ཅིག་བོད་པ་ཡིན་མདོག་མདོག་བྱས་ནས་དཀྲུག་ཤིང་རྒྱག་ནས་བསྡད་ཀྱི་འདུག་ཨ། དཔེར་ན་ཆ་བཞག་ན་ཨེ་རིས་པེ་རིས་ལ་རྒྱ་མོ་བསྟན་ཡག་སྤྱི་པའི་རྐུབ་ཅིག་ཡོད་ཨ། རྒྱ་མོ་ཅིག་ཡོད་ཨ། དེ་དང་འདྲ་བའི་གི་རྒྱ་མོ་མང་པོ་ཅིག་ཡོད་རེད། ད་ད་ལྟ་འདི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འོ་འདི་གི་རྒྱ་མོ་དེ་འདྲའི་བོད་པའི་གི་ཐོག་ལ་གནས་སྟངས་ཞེ་པོ་ཅིག་ཤེས་ཀྱི་ཡོད་པ་འདྲ་བོ་བྱས་ནས་སྐད་ཆ་བཤད་དེ་ད་འདི་ད་ཡག་པོ་མ་རེད་བ། ཡང་དྲང་པོ་བཤད་པ་ཡིན་ན་འོ་འདི་གི་ད་སྤྱི་འཐུས་གྲོས་ཚོགས་ནི་ཚར་སོང་། ད་ང་རང་ཚོའི་གི་ཕ་གི་ནང་ལོགས་ལ་སྐད་ཆ་བཤད་རྒྱུ་ཚང་མ་ལ་ང་ཚོས་མགོ་ཚོས་ཡོད་རེད། ནི་བདེན་པ་རྒྱལ་ལོ། བདེན་པ་ཐོབ་སོང་། ད་གང་ལྟར་མ་ལྟར་གྲོས་ཚོགས་ཚོགས་ཐུབ་པ་དེ་གི་ཡག་པོ་རེད། ད་ཐ་ན་དེ་ཚོ་ཐེངས་མ་གཅིག་གཉིས་བྱས་ཐེངས་མ་གསུམ་པ་དེ་ལ་གྲོས་ཚོགས་གཏོར་བཤིག་བཏང་ཡ་ཐབས་ཤེས་བཏང་ན་ཁོང་ཚོ་ཉན་གི་ཡོད་བ། ཁོ་རང་ཚོ་གི་འདུག་ཧ་གོ་ཙང་ཨ་ནི་ཐ་ན་རུས་སྐྱོ་ནད་ཡམས་ཕོག་སྐྱོ་དེ་ཚོ་ཡ་རྐང་སྟེགས་ཀྱི་སྐད་བཏང་ཡོད་མ་རེད་ར། འོ་འདི་གི་ད་ལྟ་ཁོ་རང་ཚོ་རང་ལ་ཡག་པོ་བྱུང་བ་རེད་ལབ་ཡིན། གཞན་པ་རྙོག་དྲ་ཞེ་པོ་ཅིག་ཆགས་ཡ་ཉེན་ཁ་ར། དེ་ཤ་དེ་ག་རེ་སྒང་ལ་གཅིག་འདུག་སི་ཊི་ཀར་འདྲ་བོ་ཅིག་ ཨ་ལེ། ཨོ་བཀྲ་ཤིས་བདེ་ལེགས། ཁམས་བདེ་སྐྱིད་ཀ། ཨོ་ཁེ། ཨ་ནི། ད་ད་ལྟ་ཅིག་དེ་ལ་ཅིག་ནོར་འཛིན་སྒྲོལ་མ་གིས་ཁོ་རང་གི་ཐོག་ལ་ད་ལྟ་ང་རང་གི་བསམ་ཚུལ་དེ་བཤད་གསུང་གི་ད། ཨོ་དེའུ་དེ་ག་ཡིན། ད་སྤྱིར་བཏང་ནས་ནོར་འཛིན་སྒྲོལ་མ་དེ་བཀའ་བློན་བསྐོ་མཁན་དེ་ཨ་ནི་སྤེན་པ་ཚེ་རིང་རེད། ད་ག་རང་གི་ཐོག་ནས་སྤྱིར་བཏང་ནས་ད་མོས་ཀྱི་སྤྱོད་པ་དེ་ད་བརྒྱ་ཆ་50་དེ་ད་རང་གི་ཐོག་ནས་ཧ་གོ་བ་གོ་རེད། སྤེན་པ་ཚེ་རིང་གིས་ཁོ་རང་ལ་རྒྱབ་སྐྱོར་ཡོད། ཁོ་རང་གི་ལྟ་བ་དམར་ཤོག་ལྟ་བ་ལ་རྒྱབ་སྐྱོར་ཡོད་ན་མ་གཞི་མི་དེ་འདྲའི་ཡར་བསྐྱོད་ཀྱི་མ་རེད་ར། ད་ག་རང་གི་ཐོག་ནས་བརྒྱ་ཆ་50་ད་ཧ་གོ་གོ་རེད། ད་མོས་ཀྱི་སྤྱོད་པ་འདྲ་བོ་བརྗོད་ར། ཡིན་ན་ཡང་མོ་འདི་འདུག་སྐད་ཆ་བཤད་སྟངས་འདྲ་བོ་དེ་ད་འདི་འགྲིག་ཤག་ལབ་ཡིན་ར། སྐད་དེ་ཚོ་ཅིག་སྐད་ཆ་བཤད་སྟངས་བྱས་དེ་ཚོ་ད་འགྲིག་འདུག་ར། ཡིན་ན་ཡང་སྐད་ཆ་གི་ནང་ལོགས་ལ་ཅིག་བརྗོད་གཞི་དེ་ཨ་ནི་རྩ་བ་ཉིད་ནས་འགྲིག་མི་འདུག་ད་ག་རང་གི་ཐོག་ནས་བརྒྱ་ཆ་99་མོ་ཕེལ་ཆགས་ཚར་སོང་ར། ད་ངེད་ཀྱིས་འགྲིག་གི་མི་འདུག་ལབ་ཡ་གི་རྒྱུ་མཚན་འདི་བོད་པའི་གི་བཀའ་བློན་གྱི་མིང་ཅིག་ཁྱེར། ཨ་ནི་ས་གནས་ག་བ་ག་ས་ལ་འགྲོ་ནི་ཅིག་ཡིན་རྒྱུ། བོད་པ་ཅིག་ཡིན་ལབ་ནས་འགྲོ་དགོས་མ་རེད། རྒྱ་མོ་ཅིག་ཡིན་ལབ་ནས་འགྲོ་དགོས་རེད་ད། ར་སྤེན་པ་ཚེ་རིང་གི་པར་ཊི་འོག་ལ་ཡོད་པ་ཙམ་གྱིས་ཨ་ནི་མི་ཡོད་མཁན་ཚང་མ་ལ་རྒྱ་ཕོ་རྒྱ་མོ་ཡིན་ལབ་ནས་འགྲོ་དགོས་ར། ཨ་ནི་ཁོ་ཚོས་ཀྱི་རང་བཙན་རྩོད་ལེན་བྱེད་དགོས་མ་རེད། ཁོ་ཚོས་ཀྱི་ཧིའུ་མན་རའིཊ་དང་དེ་འདྲའི་སྐད་ཆ་སླ་བོ་སླ་བོ་དེ་ཚོ་ལབ་ནས་འགྲོ་དགོས། ཧིའུ་མན་རའིཊ་དེ་ངེད་ཀྱིས་ག་དུས་ཡིན་ནའི་ལབ་ཀྱི་ཡོད། ཧིའུ་མན་རའིཊ་དང་ཅིག་རའིཊ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ལོ་འཛམ་གླིང་ས་གནས་ག་བ་ག་ས་རང་བཙན་ཅན་གྱི་རྒྱལ་ཁབ་དེ་ཚོ་ལས་རྩོད་ལེན་བྱེད་ཀྱི་ལས་ཀ་ཅིག་ཆགས་བསྡད་ཡོད་རེད། འདི་བོད་པའི་གི་བྱེད་དགོས་ཡ་གི་དམིགས་བསལ་གྱི་ལས་འགུལ་དེ་འདྲ་མ་རེད། ཧིའུ་མན་རའིཊ་ཐོག་ལ་སྐད་ཆ་སྐད་རྒྱབ་བྱས་ཤི་ཏོ་ཡ། ཨ་ནི་དེ་ཚོའི་གི་ཧིའུ་མན་རའིཊ་དང་སྐབས་གཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོའི་གི་ང་རང་ཚོའི་གི་འཐབ་རྩོད་ཀྱི་དོན་དག་དེ་དཔེ་ཆུང་ཆུང་བཟོས་ནས་དེ་འདྲ་རང་སྐོར་ལ་སྐད་ཆ་བཤད་བསྡད་ན་ཨ་ནི་ད་ག་བ་འགྲོ་སི་ལབ་དེ་ར། ད་སུས་གི་ག་རེ་གི་མིང་ཐོག་བེད་སྤྱོད་བཏང་ནས་ཨ་ནི་སོ་སོའི་གྲོད་ཁོག་རྒྱག་གི་ཡོད་ལབ་དེ་སྐད་ཆ་ཅིག་ཆགས་སྐོར་ཁ་ཤས་ལྟོ་གོས་ཆགས་བསྡད་འདུག་ཨ། བོད་དང་བོད་མི་ལབ་དེ་ཁ་ལ་འཁྱེར་དེ་ལྟོ་གོས་སེམས་པ་དངོས་གནས་ཀྱི་སེམས་ཤུགས་མེད་སྐྱོང་། དངོས་གནས་ཀྱི་སེམས་པ་ལ་སེམས་ཤུགས་ཡོད་པ་ཡིན་ན་བོད་རྒྱལ་ཁབ་ལ་ཨ་ནི་གཞུང་གི་རྐུབ་བཀྱག་དེ་ཟིན་ནས་ཟིན་ར། བོད་རང་བཙན་ཅན་གྱི་རྒྱལ་ཁབ་ཅིག་དོན་དག་ལ་དཀའ་ལས་རྒྱག་གི་ཡིན་ལབ་ནས་སོ་སོ་ལ་ཏོག་ཙམ་ཅིག་ཁ་གཏད་བཅག་མཁན་མང་ང་ཡོང་གི་རེད། ཡིན་ན་ཡང་སོ་སོའི་གི་བདེན་པའི་འཐབ་རྩོད་དེ་ལ་དངོས་གནས་ཀྱི་དོ་སྣང་ཡག་པོ་སྤྲད་དུས་ཙམ་པ་ཡག་པོ་ཡོད་ར། ཡིན་ནའི་ད་ལྟ་ནོར་འཛིན་སྒྲོལ་མ་གི་སྐོར་ལ་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་མོ་འདྲ་བོ་བྱས་ན་མོ་རང་ངེད་ཀྱི་འདུག་དོ་སྣང་བྱེད་དུས། རྐུབ་བཀྱག་རང་གི་དོན་དག་ལ་ཨ་ནི་སྐད་ཆ་ཁ་ཁེ་བོ་དེ་བཤད་ཀྱི་འདུག་ལབ་ཡིན། ཕྱི་རྒྱལ་ག་བ་ལ་འགྲོ་བ་ཡིན་ནའི་ད་Außenministerium ལབ་ཀྱི་ར། འཇར་མན་ནང་ལ་ད་ཨིན་ཇི་ནང་ལ་ཨིན་སྐད་ནང་ལ་ག་རེ་ཡིན་ན་ཧ་མ་སོང་ར། མོ་རང་གི་ད་ལྟ་རྐུབ་བཀྱག་དེ་མིང་ལ། ག་བ་ལ་འགྲོ་བ་ཡིན་ནའི་བོད་མི་རིགས་ཀྱི་མིང་ཅིག་འཁྱེར་ནས་འགྲོ་དུས་ཙམ་པ་ལ་ཨ་ནི་བོད་རང་དབང་རང་བཙན་རྩོད་ལེན་བྱེད་ཡ་གི་ཐོག་ནས་སྐད་ཆ་བཤད་དགོས་ཀྱི་ར། གཞན་པ་སྐད་ཆ་བཤད་དགོས་ཡ་ག་རེ། ཨ་ནི་སྐྱིད་པོ་རེད་འདུག་ང་དཀོན་མཆོག་གསུམ། ད་ང་ཅིག་རང་བཙན་རྩོད་ལེན་བྱེད་དགོས་མེད་པའི་གི་ལས་ཀ་ཅིག་ཡིན་ན་ད་ཨ་ནི་ལས་ཀ་མ་རེད། སྐྱིད་སྐྱིད་བཏང་ཡ་ར་ཡ། ཨ་ནི་གླ་ཆ་ཡ་ར་ཡ་མ་འཁྱམ་ཡ་ཡ་འཁྱམ། སྐྱིད་པོ་ཞེ་པོ་རེད་འདུག་ང་འགྲོ་ཅིག་དེ་འདྲའི་གི་ལས་ཀ་ཅིག་རག་ན་ག་འདྲ་སྐྱིད་པོ་རེད་ལབ་བྱ། དེ་འདྲའི་གི་ང་རང་གི་ཀླད་པ་སླ་བོ་བྱེད་མཁན་འགྲོ་ན་ད་ཨ་ནི་ལས་ཀ་བྱེད་ན་བྱེད་འདུག་དྲང་པོ་བཤད་ན། གྷི་རིན་བུག་གི་པེ་ཤ་ཡུ་རོ་རྐང་ཁ་ཤས་ཤིག་སྤྲད་ནས་ཨ་ནི་ཐོབ་ཐང་མང་ཐག་ཆོད་སླེབས་ནས་འཛམ་གླིང་གང་ས་ཁེ་བཟང་ས་ག་རེ་སྐྱིད་པོ་བཏང་ག་འགྲོ་ན་འགྲོ་ཡ་འདུག་གནམ་གྲུ་འགྲོ་སོང་ནི་བཏང་དགོས་མ་རེད། ཧོ་ཊེལ་འགྲོ་སོང་ནི་བཏང་དགོས་མ་རེད། ཟ་ཡ་བཏུང་ཡ་ཚང་མ་ནི་ཧྥི་རི་ལ་སྤྲད་ཀྱི་འདུག་ལུང་པ་ག་བ་ག་ས་ལ་འཁྱམ་ག་འགྲོ་ཡ་ད་བསམ་བློ་ཡག་པོ་བཏང་པ་ཡིན་ན་པེ་ཤ་མ་རེད་ཅེས་བཏང་དགོས་མེད་པ། འདིའི་སྒང་ལ་གླ་ཆ་ས་སྐྱོ་ཚང་མ་བེང་ནང་ལོགས་ལ་བསགས་ནས་བཞག་ཡ་ཡོད་ར། བསམ་བློ་ཡག་པོ་བཏང་པ་ཡིན་ན། ལས་ཀ་འདི་དཔེ་ལས་སླ་བོ་རེད་དོ། འཁྱམ་ག་འགྲོ་ཡ་ལས་ཀ་འཇོག་ར། རྒྱ་མི་སེར་ཡིན་མདོག་མདོག་བྱས་ནས། ཨ་ནི་ལག་པ་ཤེག་རང་རང་བཏང་བྱས་འདི་ལྟར་སུ་མང་པོས་ཀྱི་བྱེད་ཐུབ་ཀྱི་རེད་ད། འདི་ལས་ཀ་འདི་ཁག་པོ་མ་རེད། ཇོ་རིན་པོ་ལགས་ཡིན། ཁག་པོ་འདི་བོད་རང་བཙན་རྩོད་ལེན་བྱེད་ཀྱི་ཡིན་ལབ་ནས་འདིའི་གི་སྐབས་སུ་ལས་ཀ་དེ་ཁག་པོ། དེ་ལ་དངོས་གནས་ཁོ་ར་ཁག་པོ་གཞི་ནས་ཆགས་ཀྱི་ཡོད་རེད། གཞན་པ་དེ་ལས་ཀ་མ་རེད་ད། ཁྱེད་ཚོ་དེ་འདུག་གཞུང་ལས་ཀྱི་གཞུང་གི་ལས་ཀ་གི་རྐུབ་བཀྱག་དེ་ཚོ་ཟིན་ནས་གྲགས་སྐྱིད་པོ་བཤད་ནས་བསྡད་ཤག་ཏོ། ལས་ཀ་ཁྱོན་ནས་མ་རེད་དེ། དེ་སྐྱིད་པོ་རེད་ཁྱེད་ཚོ། ག་རེ་བྱས་ནས་ལབ་དགོས་ཡ། དེ་ཚོ་རྐུབ་བཀྱག་ལ་བསྡད་ཡ་དེ་ལས་ཀ་དེ་ག་རེ་ལས་ལས་ཀ་ལས་སླ་ཡོད་ཟེར་ན། ཕྱི་རྒྱལ་ཁག་ལ་འགྲོ་ནི། ཨ་ནི་མང་པོ་ཅིག་གིས་ཟ་ཁང་དེ་བ་ལས་ཀ་བྱེད་དགོས་རེད། གཙང་མ་བཟོ་དགོས་རེད། བེ་བི་སི་ཊིང་བྱེད་མཁན་ཡོད་རེད། དེ་ཚོའི་གི་ལས་ཀ་ལས་ལས་སླ་རེད་ད། ད་ལྟ་བོད་གཞུང་གི་རྐུབ་བཀྱག་འདི་སྒང་ལ་བསྡད་ནས་འདུག་ཟས་ཉལ་བཏང་བྱས་ནས་བསྡད་པ་ཡིན་ན། རང་བཙན་རྩོད་ལེན་བྱེད་ཀྱི་མེད་ལབ་དེ་འདྲས་བྱས་ན། འདིའི་སྒང་ལ་ད་ལྟ་ངས་ཀྱི་ག་རེ་ལབ་དགོས་རེད། བོད་གཞུང་གིས་འགྲོ་སོང་བཏང་ནས་ས་ཆ་ག་བ་ལ་འགྲོ་བ་ཡིན་ནའི་ཟེར་ར། ཨ་ནི་དེ་ལ་ག་དུས་ཡིན་ནའི་བོད་པའི་གི་རྣམ་པ་དེ་སྟོན་དགོས་དགོས། བོད་ཀྱི་མིང་ཐ་སྙད་བོད་དང་བོད་མི་ཁྱེར་ནས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་པ་ཡིན་ནའི་ས་གནས་ག་བ་ལ་འགྲོ་ནའི་ཨ་ནི་བོད་མི་རིགས་ཀྱི་ན་བཟའ་དེ་མཆོད་ནས་ཐད་འགྲོ་དགོས། ཐད་འགྲོ་དགོས་དགོས། ཡིན་ན་ཡང་ནོར་འཛིན་སྒྲོལ་མ་གིས་ཨེགས་ཀིའུ་སི་དང་དེ་འདྲའི་སྤྲད་ནས་ཁ་སང་གོས་ཐུང་དང་འོག་འཇུག་གྱོན་ནས་ཨ་ནི་པར་རྒྱག་འདུག་ས་གནས་ག་བ་ལ་རེད། ས་གནས་ག་བ་རེ་ཅིག་ལ་དེ་འདྲའི་བྱས་ནས་པར་རྒྱབ། རྒྱ་མོ་འདྲ་བོ་ཅིག་འདུག་ཨ། ད་ལྟ་འདུག་པར་རྒྱག་ན་དཀོན་མཆོག་ལ་ཡི། ཨ་ནི་རྒྱ་མི་རེད་ལབ་ནས་དངོས་གནས་འགྲིག་ས་རེད་ད། རྒྱ་མི་གི་གཞུང་ཚབ་ཐོག་ནས་འགྲོ་སྐྱོད་འདྲ་བོ་ཅིག་རེད་འདུག་ཨ། དྲང་པོ་བཤད་ཡོད་ན། འདི་མོ་རང་གི་དྲན་པ་ཅན་ཡིན་ན་གང་ཞིག་འདི་སྐྱག་རྫུན་དེ་རྫུན་མགོ་ཐོན་ས། རྫུན་མགོ་སྟོན་མཁན་སུ་རེད། ང་རང་ཚོའི་གི་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས། ད་ལྟ་འདི་རྫུན་མགོ་སྟོན་སོང་ཨ། ན་ཕྱུ་པ་འདི་ག་རེ་ཟ། དུག་ལོག་གཞན་པ་གྱོན་འགྲོ་མེད་ལབ་རྒྱུ་དེ་ལ་པར་ཁོ་ར་སྟོན་ཡ་འདུག་ཨ། ད་འདི་ཚོ་གཞུང་གི་རྐུབ་བཀྱག་ཡག་པོ་ཟིན་ནས་སྐྱག་རྫུན་ར། དྲང་པོ་བཤད་ན། ང་ག་རེ་བསམ་གོ་རེད། མི་ཁ་ཤས་ལ་ངོ་ཚ་ལབ་ཡ་དེ་ཁྱོན་ནས་མི་འདུག་ར། ནོར་འཁྲུལ་ཤུགས་ཆེན་པོ་དེ་འདྲ་བཟོས་ནས་ད་དུང་རྐུབ་བཀྱག་སྒང་ལ་རྐུབ་འཇམ་ནས་བསྡད་ཡ་དེ་ཧང་སང་ཡ་ར། དཀོན་མཆོག་གསུམ། ང་འདྲ་བོ་ཡིན་ན་ད་ངོ་ཚ་ས་རེད་ད། ཡིད་བཞིན་ནོར་བུ་མཁྱེན། མ་བིན་བཤད། སྐྱག་རྫུན་བཤད། ད་དུང་བསྡད་བསྡད་ཡ་ཞིག་འདུག་ཨ། འདི་དཔེ་སྡུག་ཅག་ར། འོ་འདི་བྱས་ནས་ར། ནོར་འཛིན་སྒྲོལ་མ་ལབ་མཁན་དེ་ད་ལྟ་གཞན་པ་ག་རེ་ཟ། སྒྲོལ་མ་གཉིས་ལས་ཏོག་ཙམ་ཅིག་ལོ་ཏོག་ཙམ་ཅིག་གཞོན་པ་འདྲ་བོ་ཅིག་རེད་ཤག་ར། ཨ་ནི་མོ་ད་ལྟ་བརྒྱ་ཆ་100་ནས་100་ཀླད་པ་འཁྲུག་རྒྱུ་དེ་འཕྲོ་བརླག་རྦད་འགྲོ་རྒྱུ་དེ་རེད་བསམ་གྱི་མི་འདུག་མོ་ལ་བཟོ་བཅོས་བཟོས་ན་བཟོ་བཅོས་རྒྱག་ཡོད་རེད་བསམ་གྱི་འདུག་ཁ་ཅན་ད་ལྟ་བརྒྱ་ཆ་100་ནས་100་དུག་ཆགས་བསྡད་ཡོད་རེད་བསམ་གྱི་མི་འདུག་སྤེན་པ་ཚེ་རིང་གིས་སྐུལ་ཁ་བྱས་རེད་མ་གཞི་མོའི་གི་སེམས་པ་གཏིང་ལ་མོ་བརྒྱ་ཆ་100་ནས་100་ནག་པོ་དེ་རེད་བསམ་གྱི་མི་འདུག་ར། ད་ནག་པོའི་གི་ལྟ་བ་དང་ཨ་ནི་སྤྱོད་པ་དེ་ཚོ་ག་ལེ་ག་ལེ་གོས་འགྲོ་གི་འདུག་བྱས་ཙང་ནག་པོའི་གི་ལས་ཀ་དེ་འདྲས་བྱས་ནས་བསྡད་ཀྱི་འདུག་འདི་མ་གཏོགས་མོ་བཟོས་ན་བཟོ་བཅོས་རྒྱག་ཡོད་རེད་བསམ་གྱི་འདུག་ར། གཞན་པ་ཁ་ཅན་དང་ཨ་ནི་རྐུབ་བཀྱག་སྒང་ལ་འཇབ་ནས་བསྡད་མཁན་ད། སྐྱག་རྫུན་བཤད་ནས་ད་འདོད་དེ་བསྡད་མཁན་ད་ད་ལྟ་སྤྱི་འཐུས་ག་རེ་ཟ་ཁ་ཅིག་ཇེ་ནེ་རལ་ཨེ་སེམ་བྷི་ལི་སྐབས་སུ་ཨ་ནི་རྫུན་མགོ་ཐོན་ས་ད་ལྟ་ཅིག་ཁྲིམས་རྩོད་པ་རྫུན་མ། འཇོན་ཡ་མེད་སྐྱོ། ཆ་རྐྱེན་མ་ཚང་སྐྱོ་ལབ་ཡ་བརྗོད་ར། མི་ཚེ་གང་ཚང་ཁྲིམས་རྩོད་པ་ཆགས་ནས་ཕྱིན་ནས་དུར་ཁྲོད་ལ་སླེབས་སླེབས་པ་དང་འདུག་ཕྱིན་ནས་ཁྲིམས་ཁང་གི་རྐུབ་བཀྱག་དེ་ལ་རྐུབ་དེ་སྦྱར་ནས་འདུག་བསྡད་ཀྱི་ཡིན་ལབ་མཁན་ད་ལྟ་ང་ཚོ་མཐོང་དང་མཐོང་བཞིན་པ་ར། ད་དེ་ཚོ་དཔེ་སྡུག་ཅག་ར། ངོ་ཚ་ཡ་མེད་སྐྱོ། ཞབས་འདྲེན་ར་དཀོན་མཆོག་གསུམ། འདི་ལས་དེ་ལ་དགྲ་ཅིག་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་ཐ་ན་རུ་དེ་སྐྱོ་དེ་འདྲས་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་ཅིག་མ་བིན་ལ་སྐྱག་རྫུན་ལ་རོགས་པ་བྱེད་ཀྱི་ཐོག་ནས་ངོ་ཚ་ཡ་མེད་སྐྱོ་གི་སྐད་ཆ་འདྲ་བོ་འདྲ་བཤད་ནས་བསྡད་ཀྱི་འདུག་དེ་དཔེ་ཐབས་སྐྱོ་བོ་རེད་ལབ་ཡིན། ནོར་འཛིན་སྒྲོལ་མ་རེད། དེ་ག་རེ་བྱེད་ལ་མོ་བསམ་བློ་བཏང་དགོས་གོ་ར། དཀོན་མཆོག་གསུམ། མོ་འདྲ་བོ་བྱས་ན་ཅིག་བསམ་བློ་བཏང་ཡ་གི་དེ་ཀླད་པ་གནས་ཚད་ཏོག་ཙམ་ཅིག་ཡོད་པ་ཡིན་ན། ཨ་ནི་སྤེན་པ་ཚེ་རིང་གི་ལམ་དེ་རྦད་ཁོ་རང་ནོར་སྐྱོན་ཡིན་པ། སྐྱག་རྫུན་ཡིན་པ་དེ་ཚོ་བསམ་བློ་བཏང་ནས་མོ་འདྲ་བོ་བྱས་ནས་སྤུ་གུའི་ཨ་མ་རེད་བསམ་གྱི་འདུག་སྤུ་གུའི་ཨ་མ་གལ་སྲིད་ཡིན་པ་ཡིན་ན། ཨ་ནི་མོ་འདྲ་བོ་ཅིག་སོ་སོའི་སྤུ་གུ་ལ་ག་རེ་སྟོན་གྱི་ཡོད་རེད་ད། ལམ་ག་འདྲ་སྟོན་གྱི་ཡོད་རེད། དྲང་པོ་བཤད་ཡིན་ན། ཨ་ནི་མོ་དང་མོ་འདྲ་བའི་གི་སྐྱེ་དམན་དེ་ཚོ་གལ་སྲིད་རྒྱ་ནག་ལ་ཞེ་པོ་ཅིག་དགའ་གི་འདུག་ན་ཨ་ནི་ཕར་ལོག་འགྲོ་ན་འགྲིག་འདུག་ཨ། རྒྱ་མི་གཞུང་ལ་ལས་ཀ་བྱ་འགྲོ་ན་འགྲིག་འདུག་ཨ། ཁ་ཚོད་སུ་རེ་ཅིག་གིས་བཀའ་མོལ་ཅིག་གནང་སོང་ཨ། རྒྱ་མི་གཞུང་ཚབ་ལབ་ཡ་དེ་རྒྱ་མི་གཞུང་ཚབ་གཅིག་མ་ཞིག་ཡོད་མ་རེད་རེད་བ། Chinese Embassy ས་གནས་ག་བ་ལ་ཡིན་པ་ཡིན་ནའི། ཨ་ནི་ང་ཚོ་བོད་པ་གཅིག་གིས་རྒྱ་མི་ཡིན་མདོག་མདོག་བྱས་ནས་འགྲོ་ན་འགྲིག་མ་རེད་བ། རྒྱ་མི་གཞུང་ལབ་ཡ་དེ་སྔོན་མ་ནས་ངས་ལབ་ཡ། རྒྱ་མི་གཞུང་ལབ་ཡ་དེ་གཅིག་མ་ཞིག་ཡོད་མ་རེད། འོན་ཏེ་རྒྱ་ནག་ལ་ཡོད་རེད་ཟེར་ར། ཨ་ནི་གཞན་པ་ས་གནས་མ་འདྲ་མ་འདྲ་ལ་ཅིག་བོད་པའི་གི་ཚོགས་པའི་གི་མིང་ཐོག་ནས་ཨ་ནི་རྒྱ་མི་གཞུང་ལ་རྒྱབ་སྐྱོར་བྱེད་ཀྱི་ལས་ཀ་དེ་ཚོ་བྱེད་ན་འགྲིག་མ་རེད་བ། འོན་ཏེ་ཡིན། བྱས་ཙང་ནོར་འཛིན་སྒྲོལ་མ་སྐོར་ལ་ཏིས་ཅིག་ལྟ་བ་ལ་ཐོག་ལ་ལབ་གསུང་གི་འདུག་ཨ། ད་ག་རང་འདྲ་བོ་ཅིག་ཡིན། ད་སྤྱིར་བཏང་ནས་ཅིག་མང་པོ་ཅིག་བློ་གཏད་ས་དང་དྲང་པོ་བཤད་པ་ཡིན་ན་ཅིག་ངས་ཀྱི་ང་རང་གི་བསམ་ཚུལ་ལ་བཤད་པ་ཡིན་ན་ར། ད་ལྟ་སྤྱི་འཐུས་གྲོས་ཚོགས་དེ་ཚོགས་དུས་ཙམ་པ་ལ་ཨ་ནི་དྲི་བ་དྲིས་ལན་དང་ལས་རིམ་རྣམ་གཞག་བཞག་ཡ་དང་དེ་འདྲས་ཀྱི་ཐོག་ནས་ཨ་ནི་བཀའ་བློན་དེ་ཚོ་སྐད་ཆ་བཤད་དགོས་ཡོད་དུས་ཙམ་པ་ལ་ཁོ་ཚོས་ཀྱི་མང་ཆེ་ད་འདི་འདི་གསུངས་སོང་འདི་འདི་གསུངས་སོང་ལབ་ནས་རི་པི་ཊེ་ཊིབ་རེད་ཤག་གནད་འགག་དེ་ཚོ་ལ་ལན་ཏག་ཏག་མ་རྒྱག་པ་བྱས། ཕ་གིའི་གི་དེ་འདྲས་ལབ་སོང་དེ་འདྲས་ལབ་སོང་ལབ་ནས་ཨིན་ཕོར་མེ་ཤན་ང་ཚོ་ཐར་ཌི་པར་སན་ལ་ཕར་སྤྲད་ཀྱི་ཡོད་འགྲོ་བྱས། ང་ཚོ་གྲོས་ཚོགས་ལྟ་བསྡད་དུས་ཙམ་པ་ལ་ང་ཚོའི་སྤྱི་འཐུས་སུས་ཀྱི་ག་རེ་ལབ་ཀྱི་འདུག་དེ་ཚོ་ང་ཧ་གོ་གོ་ཧ་གོ་གོ་ར། ང་ཚོ་ད་ཕར་ཕྱོགས་ནས་ལན་དེ་དུས་ཚོད་དུས་ཚོད་ལ་ཏག་ཏག་རྒྱབ་དགོས་གོ་ར། ཡིན་ནའི་ལན་དེ་ཏག་ཏག་རྒྱག་གི་མི་འདུག་ཨ། འོ་འདི་དཀའ་ངལ་དེ་རེད། འདི་ལ་གང་ལ་རྣམ་པ་ཚོ་གི་དོ་སྣང་བྱུང་ཡོད་ན་མེད་ན་གང་ཞིག་ར། བཀའ་བློན་གསུམ་ཅིག་ཡོད་ར། ད་སྐྱེ་དམན་གསུམ་འདི་གི་སྐད་ཆ་ཁོང་ཚོ་ལ་སྐད་ཆ་དྲི་བ་དེ་འདྲས་ཡོད་བྱས་ནས་མཚམས་མཚམས་ཁོང་ཚོའི་གི་སྤེན་པ་ཚེ་རིང་གི་སྤྱོད་པ་གཅིག་པ་གཅིག་རྐྱང་བྱས་ནས་འདུག་སྐོར་ར་རྒྱག་ནས་འདུག་བྱས་ནས་བསྡད་བསྡད་བྱས། འོ་འདི་བྱེད་དུས་མཚམས་མཚམས་ལན་སྤྲད་ཡ་མེད། ལན་གནད་འགག་བྱས་ལན་ལ་གྲ་སྒྲིག་མེད། དྲི་བ་དེ་འདྲས་ཡོང་གི་རེད་མ་བསམ་ནས་རྦད་མགོ་འཐོམ་བྱེད་ཀྱི་འདུག་མཚམས་མཚམས་བཀའ་བློན་དེ་ཚོ། འདི་དུས་ཁོང་ཚོ་ལ་སྐྱབས་གཉེར་སྤེན་པ་ཚེ་རིང་འདི་ལངས་ཀྱི་འདུག་ཐོབ་ཐོབ་ལ། ཁོ་ལངས་ནས་ཁོ་ལངས་ནས་ར། ཨ་ནི་དྲི་བ་ལ་ལན་ཏག་ཏག་མ་རྒྱག་པ་བྱས་སྐོར་ར་འདུག་སེ་ནས་དྲི་བ་ཚང་མ་འདུག་སེ་བྱས་ནས་འཇམ་བཅུག་གི་འདུག་ར། དེ་ཡིན་མི་ཉན་འདི་དཔེ་སྡུག་ཅག་རེད་ཤག་ཇོ་རིན་པོ་ལགས་ཡིན། འདི་ག་ལ་ཞབས་འདྲེན་ཞུ་ཡ་ར། སྤྱི་འཐུས་གྲོས་ཚོགས་ནང་ལ་སླེབས་ཡིན་ལབ་དགོས་རེད། གཉིད་ཁུག་ནས་བསྡད་འདུག་ཨ། ད་པར་ག་འདྲས་འདུག་དཔེ་ང་ཚོའི་གི་བོད་པའི་གི་གཞུང་དེ་ལ་ཅིག་གུས་ཞབས་ཁྱོན་ནས་མེད་སྐྱོ། གཉིད་རང་ཁུག་ནས་བསྡད། ད་ཡར་ལངས་རྒྱུ་དེ་ལ་སྐད་ཆ་རྩ་མ་ཚང་རྒྱུ་དེ་འདྲ་རྐྱང་རྐྱང་ཅིག་བཤད་ར། དཔེ་ཐབས་སྐྱོ་བོ། ད་ལྟ་House and Ministerium ལབ་ན་ག་རེ་རེད། ད་ལྟ་ནོར་འཛིན་སྒྲོལ་མ་གི་ལས་ཀ་འདྲ་བོ་བྱས་ཆ་ཡ་ཆ་སྐོར་ད། ད་ལྟ་སུའི་ཙར་ལན་ལ་ཕ་གི་ཇི་ནི་ཝ་དེ་བ་ལ་ཡི་གེ་བྲིས་དགོས་སྐོར། ཁྱེད་ཚོའི་གི་ཕ་གིའི་ནང་དེ་ལ་ད་ལྟ་འདྲེ་མོ་དེ་འདྲས་ཅིག་གླས་ནས་ཨ་ནི་བོད་ཀྱི་ནང་ལོགས་ལ་ག་འདྲས་གནས་སྟངས་ག་འདྲས་ཡོད་རྒྱུ་སྐྱག་རྫུན་གྱི་གནས་ཚུལ་ཅིག་སྤྲད་བཞག་ལབ་ནས་འདི་ཡིས་ད་ལྟ་ཁོ་ཚོའི་གི་བོད་གཞུང་ནས་ལས་ཀ་དེ་ཤར་རྒྱག་བྱེད་དགོས་སྐོར། ངོ་རྒོལ་བྱེད་དགོས་སྐོར་དེ། དེ་ཚོའི་གི་མི་སྣ་དེ་ཚོ་འདྲ་བོ་རྒྱ་མི་སོ་པ་རེད། ཁོ་ཚོ་ལ་གོ་སྐབས་མ་སྤྲད་རོགས་བྱེད་ལབ་ནས་ལབ་དགོས་སྐོར་ཡིན་ནའི་ལབ་ཡིན་ན་མེད་ན་འདི་དྲི་བ་ཅིག་སླེབས་ཀྱི་ར། ཕལ་ཆེར་འདྲ་བོ་ཅིག་ལབ་ཡོད་མ་རེད། ག་རེ་བྱས་ནས་ལབ་ན་ར། དབུ་མའི་ལམ་ཁ་ལ་འཁྱེར་མཁན་གྱི་ཁྱི་རྒན་དང་ཁྱི་མོ་དེ་ཚོའི་གི་དོན་དག་འདི་ཨ་ནི་ཕ་ནས་ཕར་འགྲུབ་འགྲོ་དགོས་རེད་དེ། ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདྲེ་མོ་དེ་ཚོ་ར། ད་ལྟ་འདི་རེད་ད། རྗེས་མ་ད་ལྟ་སུད་སི་ལ་བཞུགས་མཁན་གྱི་བོད་མི་རྣམ་པ་གི་སྐྱེ་དམན་དེ་འདྲའི་འདྲ་བོ་ཅིག་ནང་ཁ་ཟུར་ལ་མཐོང་ན་ད་དངོས་གནས་ཁོ་ར། ཁྲིམས་ལ་ཁྲིམས་མ་འགལ་བའི་གི་ཐོག་ནས་མོ་ལ་ངོ་རྒོལ་རོ་ར་ཅིག་བྱེད་དགོས་ཡ་ཅིག་རེད་ཤག་ད་ངས་ཁྲིམས་མ་འགལ་བ་ཐོག་ལབ་ན་ཧ་གོ་གི་ཡ། རྒྱལ་ཁབ་རེ་རེ་ལ་ཁྲིམས་རེ་རེ་ཡོད་ར། ད་སྐྱེ་དམན་དེ་ལ་ཉེས་པ་ཤུགས་ཆེན་པོ་ཅིག་བཏང་ན་མ་གཞི་དེ་འདྲའི་རྩ་མ་ཚང་རྒྱུ་མང་རུ་མང་རུ་ཐོན་གི་འདུག་ཨ། འདི་ག་ལ་ད་ལྟ་ག་རེ་ལབ། དགོངས་དག་ལབ་རྒྱུ་ཡིན་ན་ཅི་ལབ་ས། དགོངས་དག་ལབ་ཡས་དེ་མོའི་གི་གདོང་པ་ལ་སེམས་པ་ནང་ལོགས་ལ་ཟུག་རྒྱག་རྒྱུ་གི་ཨ་ནི་ཚོར་བ་དེ་ཁྱོན་ནས་མི་འདུག་དགོངས་དག་ལབ་ཡས་དེ་ད་ག་ལབ་དགོས་རེད་བསམ་ནས་ལབ་རྒྱུ། དགོངས་དག་ལབ་ཡས་དེ་མོའི་གི་དངོས་གནས་བྱས་ན་ག་རེ་ལབ་དགོས་གོ། ངའི་གི་རྒྱལ་ཁབ་དང་མི་རིགས་ལ་གནོད་ཡས་ཀྱི་ནོར་འཁྲུལ་ཧ་ལས་པའི་གི་ཆེན་པོ་ཤོར་སོང་། ང་སྐྱག་རྫུན་ཡིན་ལབ་ནས་མོ་འདུག་སེ་བྱས་ནས་ཨ་ནི་དགོངས་དག་ལབ་དགོས་གོ་ར། དེ་འདྲས་མི་འདུག་ཨ། དགོངས་དག་ལབ་སྟངས་དེ་ལ་ལྟ་ན་ད་ཁྲེལ་སྐྱེ་རྒྱུ་འདྲ་བོ་བྱས་ནས་དེ་ཚོ་ཡག་པོ་ཁྱོན་ནས་མ་རེད་ལབ་ཡ། བྱས་ཙང་སྐྱེ་དམན་འདི་དང་འདི་འདྲ་བའི་གི་བ་མོ་དེ་ཚོ་བྱས། དེ་ཚོ་མཉམ་དུ་པར་རྒྱབ་འདྲ་མ་འདྲ་བྱས། དགའ་བོ་ཉེ་པོ་ཡིན་རྒྱུ། དེ་ཚོ་ཚང་མ་ལ་བདེ་སྲུང་ལས་ཁུངས་ཐོག་ནས་ད་དུས་དགོས་ན་དུས་དགོས་ཡ་གི་དུས་ལ་བབ་པ་རེད་ལབ་ཡ། གཞན་པ་ལས་ཀ་ཞེ་དྲག་མི་འདུག་བ། ཁྱེད་ཚོ། ང་ཚོ་བོད་རྒྱལ་ཁབ་ཆེན་པོའི་གི་ས་མཚམས་ནི་སྲུང་སྐྱོབ་བྱེད་དགོས་ཡ་མི་འདུག་ཁྱེད་ཚོ་དྲང་པོ་བཤད་པ་ཡིན་ན། ཨ་ནི་ག་རེ་བདེ་སྲུང་། བདེ་སྲུང་ལབ་དུས་ཙམ་པ་ལ་དེ་ཚོ་འདྲ་བོ་ཅིག་ད་ཟིན་ན་འགྲིག་གི་འདུག་ཨ། དྲང་པོ་བཤད་པ་ཡིན་ན། དེ་ཚོ་འདྲ་བོ་ཅིག་འཇུག་དགོས་ར། ཨ་ནི་ད་ལྟ་ནོར་འཛིན་སྒྲོལ་མ་གིས་བོད་གཞུང་གི་མིང་ཅིག་ཁྱེར་ནས་ཕྱི་རྒྱལ་དེ་བ་ལ་འཁྱམ་ག་འགྲོ། ཨ་ནི་གོས་ཐུང་ར་ཅིག་གྱོན་ཕྱུ་པ་མ་གྱོན་ནས་ཨེགས་ཀིའུ་སི་དོ་ཨ། ཨ་ནི་ཕྱུ་པ་གྱོན་དུས་ཚོད་རག་མ་སོང་ལབ་ན་ནི་གནམ་གྲུ་ནང་ལོགས་ལ་ཕྱུ་པ་གྱོན་འགྲོ་ན་ག་རེ་ཡོད། བོད་གཞུང་གི་མིང་ཐོག་ནས་འགྲོ་གི་རེད། གནམ་གྲུ་ནང་ཕྱུ་པ་གྱོན་འགྲོ་ད་ག་རེ་དོ། ཁྱད་མི་འདུག་ཨ། དུས་ཚོད་ཀྱི་ཨེགས་ཀིའུ་སི་དེ་སྤྲད་ཡོད་མ་རེད། དེ་དང་འདྲ་བ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དཔེར་ན་ཆ་བཞག་ན་བུད་མེད་ལྷན་ཚོགས་འདྲ་བོ་ཅིག་གི་མིང་ཅིག་ཁྱེར་ནས་ཨ་ནི་རྒྱ་གར་ནང་ཁུལ་ལ་ལས་འགུལ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ལ་ལས་འགུལ་བྱས་ནས་འགྲོ་བ་ཡིན་ན་ཕྱུ་པ་དེ་ཡིན་གཅིག་མིན་གཅིག་གྱོན་དགོས་ཀྱི་རེད། དམིགས་བསལ་གྱི་ཚོགས་པའི་གི་ཐོག་ནས་པེ་ཤག་དེ་འགྲོ་སོང་བཏང་། ཟ་ཡ་བཏུང་ཡ་བཏང་ཡ་ཚང་མ་ལོ་སོ་སོའི་ཚོགས་པའི་གི་འགྲོ་སོང་བཏང་རྒྱུ་ཐོག་ནས་ས་ཆ་གཅིག་ལ་སླེབས་ཀྱི་ཡོད་ན། རེ་ལི་ནང་ཡིན་ནའི་རེད། གནམ་གྲུ་ནང་ཡིན་ནའི་རེད། དཔེར་ན་ཆ་བཞག་ན་ད་ལྟ་དབུས་བུད་མེད་ལྷན་ཚོགས་ཀྱི་ལས་ཀ་བྱེད་མཁན་དེ་ནི་ཡ་ཆོ་མེད་སྐྱོག་རྩ་མ་ཚང་སྐྱོག་དར་ནག་དེ་འདྲ་ཡོད་ཨ། དམིགས་བསལ་གྱི་དེ་ཨ་ལུ་སྒོག་རེ་འདྲ་བོ་ཅིག་ཡོད་ཨ། ས་མེ་ནི་མ་རྡོ་རྗེ་གདན་ལ་སླེབས། ཨ་ནི་གསུང་ཆོས་ར་བ་ནང་ལོགས་ལ་ཅིག་རྒྱ་མི་གི་རྒྱ་མོ་དེ་འདྲའི་གི་དུག་ལོག་འདྲ་བོ་འདྲ་གྱོན་ནས་སི་སི་པི་ཡུ་ནི་ཕོམ་གྱོན་ནས་བསྡད་འདུག་ཨ། ཡི་དེ་འགྲིག་མ་རེད་བ། བྱས་ཙང་བོད་པའི་གི་མིང་ཐོག་ནས་བོད་གཞུང་གི་པེ་ཤག་སྤྲད་རྒྱུ་གི་ཐོག་ནས་ཨ་ནི་ཕྱི་ལ་འགྲོ་དུས་ཙམ་པ་ལ་བོད་པའི་གི་རྣམ་པ་བསྟན་དགོས་ཀྱི་ཡོད་རེད། བོད་པའི་རྣམ་པ་ལབ་ཡ་དེ་ཨ་ནི་དུག་ལོག་གྱོན་སྟངས་དང་སྐད་ཡིག་དང་འདི་ཚོ་ཙམ་མ་རེད། ཨ་ནི་བསམ་བློ་བཏང་སྟངས་རེད། བསམ་བློ་ལ་ག་རེ་རེད། བོད་པ་ཅིག་ཡིན། བོད་རྒྱལ་ཁབ་ཆེན་པོ་དེ་བོད་མི་ལ་བདག་དགོས་རེད། ར། ཨ་ནི་རྒྱ་དམར་བོད་ནས་མཐར་སྐྲོད་བཏང་ལབ་ཡ་གི་སྐད་ཆ་ཅིག་ཁྱེར་ནས་འགྲོ་བར་མ་གཞི་ད་ག་བ་བ་འདུག་འཁྱམ་ག་འགྲོ་ཡིན་ན་ད་དཔེ་སྐྱིད་པོ་རེད་ད་ཁྱེད་ཚོ་ཁྲེ། ཡ་ཡུལ་སྐྱིད་པོ་ར་ཇོ་རིན་པོ། ང་འདི་ག་ལ་གཞོན་སྐྱེས་ལས་ཀ་མེད་སྐྱོ་དཔེ་མང་པོ་ཡོད། སློབ་སྦྱོང་ཡག་པོ་ཡོད་སྐྱོ་ལས་ཀ་མེད་སྐྱོ། ལས་ཀ་མེད་སྐྱོ་ལབ་ནས་སོ་སོའི་གི་སློབ་སྦྱོང་ལ་དཔའ་བའི་གི་ལས་ཀ་ཏག་ཏག་མ་རག་སྐྱོ་དེ་ཚོ། འདི་ཚོ་དེ་བཀའ་བློན་ལ་བསྐོས་བཞག་ནས་འགྲིག་ཡ་འགྲིག་གི་འདུག་ཨ། ཧ་ལམ་མ་ས་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་ཡོད་སྐྱོ་གི་བོད་པ་རྫོགས་པ་འདྲ་བོ་བྱེད་ནི་སྐད་ཆ་ཁྱད་མཚར་བོ་དེ་འདྲའི་བསམ་བློ་བཏང་སྟངས་ཨེ་འདྲ་འདྲ་བོ་བྱེད་ནི་ད་མི་གང་བྱུང་མང་བྱུང་། ཨ་ནི་ང་ཚོའི་བཙན་བྱོལ་བོད་གཞུང་གི་རྐུབ་བཀྱག་དེ་ཚོ་ཟིན་བཅུག་ད་ངེད་ཀྱིས་འདི་ལབ་དུས་ཙམ་པ་ལ་ངེད་ཀྱི་རྣམ་པ་ཚོས་མཁྱེན་གྱི་རེད། ངེད་ཀྱིས་སུ་སུ་ལ་རྒྱབ་སྐྱོར་བྱེད་རྒྱུ་དེ་ཚོ་བདེན་པ་སྐྱག་ལོག་མིན་པའི་གི་མ་ཡིན་པའི་གི་མི་སྣ་རུལ་བསྡད་རྒྱུ་དེ་ཚོ་ལབ་རྒྱུ་ཡ་ངེད་ཀྱིས་དཔེ་ཐབས་སྐྱོ་རེད། ལགས་སོ། དྲི་བ་དེར་ཏག་ཏག་ལན་རག་པའི་སྨོན་ལམ་ཡོད། ང་རང་གི་བསམ་ཚུལ་འདྲ་བོ་དེ་བཤད་ཡིན། ཨོ་ཁེ་ཏི་ཤ། ད་ད་ལྟ་གཞན་པ་ཅིག་ལས་ཤི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཏི་ཤ། བཀྲ་ཤིས་བདེ་ལེགས། བདེན་པ་རྒྱལ་ལོ། བོད་རང་བཙན་རྒྱལ་ལོ་བྱམས་པ་ལགས། བཀྲ་ཤིས་བདེ་ལེགས། ད་དེ་ཏི་ཤ་དེ་ངེད་ལ་དྲི་བ་གཞན་པ་ཞིག་འདུག་ར། ཏི་ཤ་དེ་ངེད་ལ། རྒྱ་རི་སྒྲོལ་མ་སྐོར་ལ་དྲི་བ་གཅིག་འདུག་འོ་རྒྱ་རི་སྒྲོལ་མ་ད་ང་དྲི་བ་དེ་ད་ལྟ་ཡག་པོ་ཀློག་ཡ་རག་མ་སོང་ཁ་ཅིག་ལབ་དགོས། དེ་ཀོ་མེན་ཊི་ཀློག་ལ་དེ་མཆན་དེ་ཚོ་ཀློག་ལ་ཡ་མ་མང་པོ་འགྲོ་གི་འདུག་ཡ། ཡིན་ནའི་ང་རྒྱ་རི་སྒྲོལ་མ་གི་ལ་ནི་གཅིག་མཐོང་སོང་། རྒྱ་རི་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ན། སྤྱིར་བཏང་ནས་མིང་འདི་གི་ཐོག་ནས་མོ་རང་ལ་ཁྱད་ཅིག་རག་བསྡད་ཡོད་རེད་ད། རྒྱ་རི་ལ་ནི་ར། ཨ་ནི་སྔོན་མ་རྒྱ་རིའི་ནང་མི་འདི་གི་བོད་པའི་གི་ཆབ་སྲིད་ལ་ལས་ཀ་ག་རེ་བྱས་ཡོད་མེད་དེ་ད་མི་མང་གིས་ཐག་གཅོད་བྱས་རེད། ཕན་པ་གནོད་པ་ག་རེ་ཡིན་ནའི་མིན་ནའི་ད་དེ་ང་ཞེ་དྲག་ཞེ་དྲག་ཧ་གོ་མེད་ར། དྲང་པོ་བཤད་ན། ཡིན་ན་ཡང་མིང་འདི་ཆེན་པོ་ཡིན་དུས་རྒྱ་རི་སྒྲོལ་མ་ལ་ཁེ་བཟང་ཅིག་རག་བསྡད་ཡོད་རེད། ད་མིང་ད་ག་རང་གི་ཐོག་ནས་ད་རྒྱབ་ལྗོངས་འདྲ་བོ་ཅིག་འདུག་རག་བསྡད་ཡོད་རེད། ངའི་གི་སྔོན་མ་གོ་ཡ་བྱས་ན་རྒྱ་རི་སྒྲོལ་མ་སེམས་ཤུགས་ཚ་བོ་ཡོད་རེད་ལབ་ཀྱི་འདུག་ར། ནི་སྔོན་མ་ག་རེ་གི་ལས་ཁུངས་རེད། ནང་སྲིད་རེད། ནང་སྲིད་ཀྱི་ག་རེ་རེད་ཅིག་ལ་ནི་དེ་དུས་མོ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ནི་རྒྱ་གར་གྱི་སི་ཊི་ཛན་ཤིབ་ཡོད་པ་དང་གཅིག་ཨ་ནི་རྒྱ་གར་གྱི་དཔོན་པོ་མང་པོ་མཉམ་དུ་འབྲེལ་བ་ཡག་པོ་ཡོད་དུས་བོད་པའི་གི་ནང་ལོགས་ལ་ང་ཚོའི་གི་དཀའ་ངལ་དེ་འདྲ་འཕྲད་དུས་ཨ་ནི་ལྡི་ལི་དེ་བ་ལ་ཡར་མར་ཅིག་རོགས་པ་ཡག་པོ་བྱེད་ཐུབ་ཀྱི་ཡོད་རེད་ལབ། ད་དེ་བཀའ་བློན་གཅིག་གི་མིང་དེ་འཁྱེར་དུས་དེའི་ལས་འགན་ར། ད་རོགས་པ་ལབ་དགོས་རེད། ལས་འགན་ལབ་དགོས་རེད། ད་དེའི་སྐད་ཆ་དེ་ར་ཡང་ཞབས་ཕྱི་ལབ་མ་རེད། ཁ་ཅིག་གླ་ཆ་ཟ་ནས་བྱེད་དགོས་ར། ཨ་ནི་འོ་འདི་གི་མོ་ད་ཨོ་ཙི་ཡོད་རེད་ལབ་ཀྱི་འདུག་ད་དེ་ནས་ག་རེ་ཟ་ན། སྲིད་སྐྱོང་བདམས་མེད་ཀྱི་དུས་ཚོད་ལ་ང་ལ་ཟུར་ལ་ཅིག་མེ་སེ་ཇི་འདྲ་བོ་ཅིག་མང་པོ་སླེབས་སོང་ར། དྲི་བ་འདི་རེད་ཤག་ཨ་ནི་སྲིད་སྐྱོང་བུད་མེད་ཅིག་སླེབས་ན་ག་འདྲས་ཡོད་རེད། དེ་འདྲས་ཀྱི་དྲི་བ་ཅིག་སླེབས་སོང་། ལའིབ་བི་ཌི་ཡོ་ལས་དེ་འདྲས་དྲི་བ་སླེབས་སོང་ར། ཉི་མ་ལོ་གཉིས་སྔོན་ལ། འདི་དུས་ངེད་ཀྱིས་ཁ་རི་ཁ་ཐུག་ལབ་ཡོད། ང་དབྱེ་འབྱེད་བྱེད་ཀྱི་མེད་ར། སྲིད་སྐྱོང་ལབ་ཡ་དེ་ལ་སུ་སླེབས་དགོས་རེད་མ་རེད། ཅིག་ཡིན་ཡ་དེ་བོད་པ་ཅིག་དགོས་ཀྱི་རེད། བོད་པའི་གི་སེམས་ལ་སེམས་ཤུགས་ཅིག་དགོས་ཀྱི་རེད། བོད་པ་དེ་ག་རེ་གི་ཅིག་རྒྱབ་ལྗོངས་ག་རེ་ཡོད་མེད་དེ་ཁྱད་པར་ཡོད་མ་རེད། སློབ་སྦྱོང་དང་བསམ་བློ་བཏང་སྟངས་འདི་གལ་ཆེན་པོ་རེད་ར། ཡིན་ནའི་གཞན་པ་འདི་ཕོ་མོ་གི་འདྲ་མཉམ་ལ་ཡིད་ཆེས་བྱེད་མཁན་ཡོད་དུས་མོ་ཅིག་སླེབས་དགོས་རེད་ལབ་ཡ་དེ་ང་དེ་ལབ་འདོད་བྱུང་མ་སོང་། ཁ་ཅིག་ལབ་དགོས། སྲིད་སྐྱོང་གི་རྐུབ་བཀྱག་ཅིག་ལ་སུ་མ་གོ་སུ་སླེབས་པ་ཡིན་ནའི་དེ་ལ་མོ་སྐྱེ་དམན་ཅིག་རེད་ལབ་ནས་གོ་སྐབས་སྤྲད་ཡ། ཡང་མིན་ན་ཁྱོ་ག་ཅིག་རེད་ལབ་ནས་གོ་སྐབས་སྤྲད་ན་ཨ་ནི་ད་ག་རང་གི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདྲ་མཉམ་ལབ་ཡ་དེ་བརླག་འགྲོ་གི་རེད། ད་དེ་དབྱེ་བ་བཅད་དེ་ཆགས་ཀྱི་རེད། དེ་དུས་ངས་ལབ་ཡོད། བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། སུ་མ་གོ་སུ་སླེབས་ནའི་དེ་རྐུབ་བཀྱག་དེ་ལ་དཔག་པའི་གི་ལས་ཀ་བྱེད་ཤེས་མཁན་ཅིག་དགོས་རེད་ལབ་ནས། ཨ་ནི་བྱས་ཙང་ང་རྒྱ་རི་སྒྲོལ་མ་ལ་བླུག་དགོས་རེད་མ་རེད་ལབ་ཡ་དེ་དེ་ངས་བྱེད་མདོག་ཆགས་ཀྱི་མི་འདུག་ལབ། དེ་དུས་ངེད་ཀྱི་ད་ལྟ་འདུག་བསམ་བློ་བཏང་དུས་ཙམ་པ་ལ་རྒྱ་རི་སྒྲོལ་མ་འདྲ་བོ་ཅིག་དངོས་གནས་སྲིད་སྐྱོང་ལ་མ་སླེབས་ནས་ཨོ་ཙི་ཡག་པོ་བྱུང་ཤག་བསམ་གྱི་འདུག་ད་གང་ཅི་ལབ་ན་ཅིག་སླེབས་རྒྱུ་སྤེན་པ་ཚེ་རིང་འཇོན་ཡ་མེད་རྒྱུ་དེ་དང་ཁོང་ཚོ་ལྟ་བ་གཅིག་པ་ནག་པོ་གཅིག་པ་རེད་འདུག་ཨ། ཨ་ནི་བདེན་པ་རྒྱ་ལོ་མིན་པ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་ཅིག་སླེབས་སོང་ར། ད་དེ་ཚོ་ཚང་མ་སྐད་ཆ་གཅིག་བྱས་ར། ད་སྡུག་ཤོས་དེ་ད་ཉིད་ལོ་གི་སྤྱི་ཟླ་9་པའི་གི་ཚེས་21་ལ་བྱུང་སོང་། ད་དེ་དུས་ད་ལྟ་ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཨ་ནི་མ་ཉེས་ཁ་གཡོག་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་ཟླ་བ་ཕུན་སྐྱིད་དང་བཅས་པའི་ཨ་ནི་དར་ནག་དེ་ཚོ་རུབ་རྒྱག་རྒྱག་ནས་ཨ་ནི་རྙོག་དྲ་བཟོས་ཡོད་རེད། དེ་ལ་ད་ལྟ་རྒྱ་རི་སྒྲོལ་མ་གིས་པར་ལ་ཅིག་གཏམ་བརྗོད་ཡག་ཐག་ཆོད་ཅིག་མཉམ་དུ་འཁྲབ་ཡོད་རེད་ར། རྒྱབ་ལ་ཆབ་སྲིད་ག་རེ་འཁྱེར་ན། དེ་ཚོ་ཚང་མ་ལ་ལྟ་དུས་ཙམ་པ་ལ་ཨ་ནི་རྒྱ་རི་སྒྲོལ་མ་དེ་ངེད་ཀྱིས་ཡག་པོ་ཅིག་མཐོང་གི་མི་འདུག་ཞུ་ཡ་ཡིན། དྲང་པོ་མཐོང་གི་མི་འདུག་ཡག་པོ་ཅིག་མཐོང་གི་མི་འདུག་ཨ་ནི་དེ་ལས་ལྷག་ག་ཁས་ལེན་ཡ་མེད། ཨ་ནི་བཀའ་བློན་བྱེད་པ་ལ་ད་ག་ལབ་དགོས་རེད། ད་ལས་ཀ་བྱེད་ཀྱི་ཡག་པོ་བྱེད་ཀྱི་འདུག་མི་འདུག་ད་ག་ལབ་དགོས་རེད། ད་དངོས་གནས་ཀྱི་ཅིག་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན། རྒྱ་མི་གི་ལྟ་བ་ཡོད་མཁན། གཏོར་བཤིག་བཏང་མཁན། བོད་ཀྱི་རྒྱལ་རབས་རྫུན་མ་བཤད་མཁན་ར། འདི་ཚོ་ལ་དེད་དགོས་ཀྱི་རེད། འདི་ཚོ་དེད་ཐུབ་ཀྱི་མི་འདུག་ཨ། བྱས་ཙང་བདེ་སྲུང་ལས་ཁུངས་ཀྱིས་ལས་ཀ་ཡག་པོ་བྱེད་ཀྱི་མེད་ཙང་། ཨ་ནི་ད་ལྟ་སྐད་ཆ་འདི་ཚོ་བྱུང་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལྟ་སུའི་ཙར་ལན་ལ་མོར་ཏོ་འདི་གིས་ཅིག་འཛམ་བུ་གླིང་ལ་གནས་ཚུལ་རྫུན་མ་བཀྲམ་ཡས་འདྲ་བོ་འདྲ་འདུག་བདེ་སྲུང་ལས་ཁུངས་ཀྱིས་ལས་ཀ་ཡག་པོ་བྱེད་ཀྱི་མེད་པའི་གི་རྟགས་རེད་བ། གཞན་པ་འདི་ཚོ་ཚང་མ་ཤར་ཤར་རྫུན་གོ་ཐོན་གྱི་རེད་བ། དེ་ནས་ས་གནས་ག་བ་རེད་ཅེས་འདུག་བ་ལ་ཅིག་སྐྱག་རྫུན་བཤད་མཁན་དེ་འདྲ་ཐོན་གྱི་འདུག་བ། ཨ་ནི་སྤྱི་འཐུས་ནང་ལོགས་ལ་ཅིག་ཆོས་གྲགས་རྒྱ་མཚོ་ལབ་ཡ་དེ་གིས་སྐྱག་རྫུན་བཤད་ནས་དེ་རེད་ད་རེད་ད་དེ་འདྲས་ལབ་ནས། ད་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་ཟླ་བ་ཕུན་སྐྱིད་དང་ཆོས་གྲགས་རྒྱ་མཚོ། ཨ་ནི་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་དར་ནག་རུས་བསྡད་རྒྱུ་ནད་ཡམས་ཕོག་རྒྱུ་དེ་ཚོའི་གི་མི་ལ་ད་ལྟ་བཙིར་ལྟ་བཏང་གི་མི་འདུག་ཨ། བོད་གཞུང་འདི་གི་སྲུང་སྐྱོབ་བྱེད་ཡས་བདེ་སྲུང་ལས་ཁུངས་ཀྱི་ལས་ཀ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངེད་ཀྱིས། བདེ་སྲུང་སི་ཀུ་རི་ཊི་ར། འདི་བོད་གཞུང་སྲུང་སྐྱོབ་བྱེད་དེ་ཆགས་ཀྱི་ཡོད་ར། བོད་གཞུང་གཏོར་བཤིག་བཏང་མཁན་གྱི་ལས་འགུལ་སྤེལ་མཁན་ནང་ལོགས་ལ་མི་སྣ་ཡོད་སྐྱོ་དེ་ཚོ་ལ་ཁེ་གུ་ཅིག་ལབ་ཐུབ་མི་འདུག་ཨ། བྱས་ཙང་བདེ་སྲུང་ལས་ཁུངས་ཀྱི་ལས་ཀ་དངོས་གནས་དེ་ག་རེ་བྱེད་ཀྱི་ཡོད་ན་མེད་ན་ང་ཧ་གོ་མ་སོང་། དྲང་པོ་བཤད་ན། ཌི་ཕེན་སི་ལབ་ཀྱི་ར་ཨིན་སྐད་ནང་ལ། ཌི་ཕེན་སི་ལབ་ཡ་དེ་རྒྱལ་ཁབ་ཅིག་སྲུང་སྐྱོབ་བྱེད་ཡ་ལབ་ཀྱི་ཡོད་རེད། ད་ང་ཚོའི་གི་བཙན་བྱོལ་བོད་གཞུང་ལབ་ཡ་དེ་བོད་རྒྱལ་ཁབ་དེ་གི་མཚོན་རྟགས་འདྲ་བོ་ཅིག་རེད་བ། བཙན་བྱོལ་བོད་གཞུང་དེ། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་བོད་རྒྱལ་ཁབ་དེ་ལ་ཨ་ནི་སྲུང་སྐྱོབ་བྱེད་དགོས་ཀྱི་ར། ད་བདེ་སྲུང་ལབ་ཡ་དེ་Defense of the Nation Tibet ར། ཨ་ནི་རྒྱལ་ཁབ་ལ་སྲུང་སྐྱོབ་བྱེད་ཡ་གི་མིང་ཙམ་གྱི་མིང་ཙམ་ཡང་མི་འདུག་བ། བོད་རྒྱལ་ཁབ་ཆེན་པོ་རང་དབང་རང་བཙན་ཅན་གྱི་རྒྱལ་ཁབ་རེད་ལབ་ནས་དེ་འདྲས་ཀྱི་ཐོག་ནས་སྲུང་སྐྱོབ་མི་འདུག་ཨ། བོད་པའི་གི་རྒྱལ་རབས་སྐོར་ལ་སྐྱག་རྫུན་བཤད་མཁན་དེ་ཚོ་ལ་ཅིག་འཇུ་ཡ་དང་དེ་འདྲ་ཁེ་གུ་ཅིག་མི་འདུག་ཨ། གྲོས་ཚོགས་ནང་ལོགས་ལ་སྐྱག་རྫུན་བཤད་མཁན། བོད་ཀྱི་རྒྱལ་རབས་རྫུན་མ་བཤད་མཁན། བོད་རྒྱལ་ཁབ་ཆེན་པོ་ལ་དམའ་འབེབས་བྱེད་མཁན། དེ་ཚོ་ལ་ཁེ་གུ་ཅིག་ལབ་ཀྱི་མི་འདུག་ཨ། ཌི་ཕེན་སི་གི་ལས་ཀ་མི་འདུག་ཨ། ངས་འོ་འདི་ལབ་ཀྱི་ཡོད་རེད་ད། ཌི་ཕེན་སི་གི་ལས་ཀ་ལབ་ན་ཨ། བོད་རྒྱལ་ཁབ་ཆེན་པོ་སྲུང་སྐྱོབ་བྱེད་ཡ་རེད། གཞན་པ་ཁོང་ཚོ་ལས་ཀ་ག་རེ་ཡོད་རེད་ང་ཨ། དྲང་པོ་ང་ལ་ལབ་དང་ང་མགོ་ཚོས་མ་སོང་། རྒྱ་རི་སྒྲོལ་མ་གི་ལས་ཀ་ག་རེ་ང་མགོ་ཚོས་མ་སོང་། དཀོན་མཆོག་ལ་ཡིན། ལས་ཀ་དེ་ཤར་ཤར་བྱེད་དགོས་ཀྱི་ཡོད་ར། འདི་བྱེད་ཀྱི་མི་འདུག་ཨ། ད་ག་རང་གི་ཐོག་ནས་མོ་ཡི་ཕ་ལོབ་འདྲ་བོ་ཅིག་ཆགས་སོང་ལབ་ཡིན། དངོས་གནས་ཀྱི་ཐབས་སྐྱོ་བོ་བྱུང་སོང་ལབ་ཡིན། སྔོན་མ་དེ་བ་ལ་ཅིག་ ཅིག་ཏོག་ཙམ་ཅིག་གུས་ཞབས་སེམས་གཏིང་ནས་གུས་ཞབས་ཏོག་ཙམ་ཏོག་ཙམ་ད་ཡོད་ར། ང་རང་གི་སྐད་ཆ་བཤད་དུས་ཙམ་པ་ལ་ཅིག་བཤད་སྟངས་འདྲ་བོ་འདྲ་དེ་འདྲའི་ཐོག་ནས་ཨོ་ཡག་པོ་ཞིག་མཐོང་གི་འདུག་ད་པ་རང་ལ་ཉོ་ཡས་དེ་འདྲ་ཉོ་གི་འདུག་ར། དེ་དུས་མི་མང་གིས་ག་རེ་སྐད་ཆ་ག་རེ་ལབ་ནས་ཉོས་བསྡད་ཀྱི་འདུག་ལབ་ཡ་དེ་ལས་ངེད་ཀྱི་དེ་འདྲས་མ་རེད། སེམས་ཤུགས་ཡོད་ནི་ཅིག་མཚམས་མཚམས་ཉོ་ཆོག་གི་ཡོད་རེད། དེ་འདྲས་ཀྱི་སྙེ་མ་སྙེ་མར་ད་ངེད་ཀྱི་འདུག་སེ་བྱས་ནས་non-judgmental་ཐོག་ནས་ཅིག་སྐད་ཆ་དེ་འདྲ་བཤད་ཡོད། ད་ད་ལྟ་བསམ་བློ་བཏང་ར་དངོས་གནས་ཀྱི་སེམས་པ་སྐྱོ་བོ་ཞེ་པོ་ཅིག་རེད་ཤག་འོ་འདི་ཞུ་ཡ་ཡིན་རྒྱ་རི་སྒྲོལ་མ་སྐོར་ལ། ད་ག་རེ་ང་ཚང་མ་ཡར་མར་འགྲོ་གི་འདུག་བོད་མི་ཚོ་ཡིན་ན་བོད་མིའི་ནང་ཁུལ་ལ་མཐུན་སྒྲིལ་དང་ནུས་པ་ཆེ་རུ་བཏང་དང་རྒྱ་ནག་དང་རྒྱ་ནག་ལ། རེད་རེད་རེད། ད་རྒྱ་ནག་ལ་ཁ་གཏད་ཀྱི་དུས་ལ་བབ་འདུག་བདེན་པ་བདེན་རྐྱང་ད་རྒན་ལགས། ད་ང་ད་ལྟ་ལས་ཀ་ལ་འགྲོ་རོགས་ཡ། Who is ཟླ་བ་ཚེ་རིང་རེད། ཟླ་བ་ཚེ་རིང་ལབ་ན། འོ་བདེན་པ་རྐྱང་། ཟླ་བ་ཚེ་རིང་ལབ་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་རྒན་གསོ་འདྲ་འགྲོ་རེད། ཡིན་ནའི་མ་འགྲོ་ནི་ཨུ་ཚུགས་རྒྱག་ནི་དེ་ངེད་ཀྱི་པོ་ཏྲ་དཀའ་བོ་ཞིག་དང་འོ་འདིར། ཟླ་བ་ཚེ་རིང་ལབ་ན། འགྲེལ་བཤད་གཞན་པ་རྒྱག་བྱས་ན་སྤྱིར་རྒྱུ་སྒེར་བདག་བྱེད་མཁན་དེ་རེད། སྤྱི་པའི་རྒྱུ་དེ་སོ་སོ་བདག་པོ་རྒྱབ་མཁན་དེ་རེད། ད་མི་ཁ་ཤས་ཀྱིས་ནི་མི་གཅིག་དབང་དེ་ཚོ་བདག་པོ་རྒྱག་ནས་བསྡད་ཀྱི་འདུག་ཁ་ཤས་ཀྱིས་ནི་སྤྱི་པའི་གི་རྒྱུ་དེ་བདག་པོ་རྒྱག་ནས་བསྡད་ཀྱི་འདུག་ཟླ་བ་ཚེ་རིང་སུ་རེད་ལབ་ན། ད་ལྟ་དྲི་བ་བཀོད་དང་འོན་ཏེ་གི་གོ་ཚོད་མི་འདུག་ན་འདི་རེད། ཟླ་བ་ཚེ་རིང་འདི་ཡོངས་ལེན་སློབ་གྲྭ་འདི་སོ་སོས་ཀྱི་སྒེར་བདག་བྱེད་རྒྱུ་འདི་རེད། ཟླ་བ་ཚེ་རིང་། དར་ནག་པར་ཊི་གི་དར་ནག་གི་སྤོ་འདི་རེད། འོ་བཀྲ་ཤིས་བདེ་ལེགས། ཟླ་བ་ཚེ་རིང་འདི། ཟླ་བ་ཚེ་རིང་འདི། ངེད་ཀྱིས་གཅིག་ལབ་དགོས་ར། ཨིན་སྐད་ནང་ལ་གཅིག་ང་ལ་གཅིག་ཆེས་ཁྱད་མཚར་བོ་དེ་འདྲ་བྲིས་སྙིང་བྲོ་ན་ཨིན་སྐད་ནང་བྲིས་ན་ཨིན་སྐད་སྤུས་དག་པོ་རྒྱབ་རོགས་གནང་། ཨིན་སྐད་ཀྱི་ཐ་སྙད་དེ་ཚོ་བྲིས་ཤེས་ལ་མ་ཤེས་ལ་ལ་ང་མགོ་ཡི་ཚོད་མི་འདུག་ཨིན་སྐད་རྒྱབ་ན་ཨིན་སྐད་སྤུས་དག་པོ་བྱས་ནས་རྒྱབ་དགོས་སྐོར། ཤེས་ལ་མ་ཤེས་ལ་གང་བྱུང་མང་བྱུང་དེ་འདྲ་བྱས་དེ་ནི་ཆོ་ཡོད་མ་རེད། ངོ་ཚ་གི་མིན་ཏེ། རྒྱ་རི་སྒྲོལ་མའི་འོས་བསྡུའི་སྐབས། ཨ་ནི་རྒྱ་རི་སྒྲོལ་མའི་གི་འོས་བསྡུ་སྐབས་སུ་ཨ་ནི། འཇམ་དབྱངས་ནོར་བུ་ལགས་ལ་ཁོ་རང་གིས་བོད་རང་བཙན་རྩོད་ཀྱི་ཡིན་ལབ་རེད་བ། ད་དེ་སྤྱི་བཏང་ནས་མང་པོ་ཅིག་གི་འགྲོ་སྟངས་ཡིན་གྱི་རེད། འོས་བསྡུ་ཆེན་མོའི་གི་སྔོན་ལ་ད་ག་ལབ་དགོས་རེད། འོས་རག་ཡ་ཆེད་དུ་སྐྱག་རྫུན་ལུང་པ་གང་ལ་བཤད་སྐོར། ད་དེ་སྤྱི་བཏང་ནས་འཛམ་གླིང་རྒྱལ་ཡོངས་ཀྱི་མི་རྩ་མ་ཚང་རྒྱུ་དེ་ཚོའི་གི་འགྲོ་སྟངས་ཅིག་རེད་ཤག་ཨ་ནི། ཁ་ནས་གཅིག་བཤད། ཨ་ནི་ལས་ཀ་གཞན་པ་གཅིག་བྱེད་དུས་ཙམ་པ་ལ་སོ་སོའི་གི་སྤྱོད་པ་ལ་གཅིག་མཛུབ་གུ་སོ་སོ་མཛུབ་གུ་བཙུགས་དགོས་ར། ཨ་ནི་མི་དེ་འདྲའི་བྱེད་མཁན་དེ་ཚོ་ལ་ཞབས་འདྲེན་ངོ་ཚ་གི་མི་འདུག་ལ། ང་ཚོ་ངོ་ཚ་ཡ་རེད། ད་ང་ཚོའི་བོད་མི་རིགས་ཀྱི་སྤྱོད་པ་དེ་འདྲ་བྱེད་འདུག་ལ་ནི། ལའོ། ལགས་སོ། ད་མཚམས་བཞག་གི་ཡིན་རྣམ་པ་ཚོ། དྲི་བ་དམིགས་བསལ་དེ་འདྲ་མི་འདུག་བ་ཡ། ད་ང་ཆུ་ཚོད་4་དང་སྐར་མ་2་རེད་ཤག་ང་ད་རིང་ཡང་མཚན་ལས་ཡོད་ཨ། འོ་འདི་གི་ཏིས་ཅིག་མཚན་ལས་བྱས་ཏེ་ཉིན་དང་མཚན་འདི་ཏིས་ཅིག་འདི་བྱེད་འདུག་འཁྲུག་འགྲོ་གི་འདུག་ལ་ཅ། སྤྱིར་བཏང་ནས་ད་ཆུ་ཚོད་7་ཉག་པ་ཉལ་ཡིན་པ། མཚན་ལས་ལ་ཉལ་ཡས་ཀྱི་འདི་ཡོད། པ་ལང་དང་རུམ་ཡག་ཐག་ཆོད་ཡོད། ཉག་པ་ཉལ་ཉལ་འཕྲོ་ལ་ཉལ་ཡོད། དང་པོ་དགོང་དག་ཆུ་ཚོད་7་ཉག་པ་ཉལ་ཡོད་ར། ཡིན་ནའི་ཅིག་སོ་སོའི་གི་ནང་ལ་ཉལ་བ་དང་། ལས་ཁུངས་ཨོ་ཕིས་ནང་ལ་སོ་སོའི་གི་ཉལ་ས་དེ་ལ་ཉལ་ལ་ས་དང་གནམ་གྱི་ཁྱད་པར་འདུག་སེམས་པ་བདེ་ལོས་ཁོ་ར་འདྲ་མི་འདུག་ཨ་ཡ། ལས་ཀ་ལ་ཡོད་ན་ལས་ཀ་ཉལ་དུས་ཙམ་པ་ལ་ཅིག་པར་དེ་ལ་ཡང་ནད་པ་ཅིག་ཅིག་བྱུང་ན་ཡང་ཅིག་ལངས་ཐུབ་ཀྱི་རེད་བསམ་ནས་སེམས་ལ་ཅིག་བདེའུ་མེད་རྒྱུ་འདྲ་ཞིག་འདུག་ནས་ད་ལྟ་ཏིས་ཅིག་ལྟ་ལ་ང་མིག་དཀའ་ལས་ཁག་རྒྱུ་འདྲ་ཞིག་འདུག་ཉིན་ཆུ་ཚོད་7་ཉལ་ད་ང་དང་པོ་མཚན་ལ་ད་ད་རིང་ཡང་འདུག་སེ་ཉལ་ཡིན་པ། ཉལ་གོ་སྐབས་ཡོད་ད་ཡག་པོ་ར། ཉལ་མ་ཆོག་ནི་ད་ག་པང་ཉལ་རྒྱུ་དེ་ནས་མར་བཏང་ཉལ་ཡ་རང་ཡོད་རེད། ང་ཚོ་ལས་ཀ་གི་ཐོག་ནས་ཡང་ཐ་ན་ཁ་ཤས་ལབ་ཀྱི་ཡོད་ཀྱི་རེད། ད་རྗེས་མ་དཀྲུག་ཤིང་རྒྱག་ནས་ཚེ་བརྟན་ཆོས་སྒྲོན་ལས་ཀ་ལ་ཉལ་གི་འདུག་ལབ་ཡ་ཅིག་ངེད་ཀྱི་ནའིཊ་ཌིའུ་ཊི་དེ་ལ་ང་ཆུ་ཚོད་7་ཉལ་ཡ་གི་ང་རང་ཐོབ་ཐང་ཡོད་རེད། ཉལ་ཐུབ་ན་སྔོན་མ་འདུག་ང་ཉལ་གི་མེད་ཨ་མཚན་ལ། དེང་སང་ཉག་པ་ཉལ་གི་ཡོད་ད། ལགས་སོ། ཨ་ནི་བོད་རྒྱལ་ལོ། ད་དེ་དང་མཉམ་དུ་ད་ལྟ། Oh my God, I just hate this woman ལགས་སོ་ར། བཀྲ་ཤིས་མཚོ་མོ་གིས་ག་ཡོད་མ་རེད། I send you all the positive energy ལོ། སེམས་ལ་ཧེ་ཊྲེཌ་ལབ་ཡ་དེ་ཡོད་ན་ར་སོ་སོའི་གི་སེམས་པ་སོ་སོ་སྐྱིད་པོ་མེད་རྒྱུ་བཟོ་དགོས་པ་རེད། ཨ་ནི་བཀྲ་ཤིས་མཚོ་མོ་ལ་བོད་རྒྱལ་ལོ། བདེན་པ་རྒྱལ་ལོ། འོ་ད་མཚམས་མ་བཞག་གོང་ནས་འདི་ལ་ཏེས་གོ་ད། ངེད་ཀྱིས་ཁ་སང་བི་ཌིའོ་ཅིག་བཏོན་ཡིན་ར། བི་ཌིའོ་དེ་ནང་ལོགས་ལ་ད་ལྟ་བ་ལུ་ཀུ་པི་ལ་བཞུགས་མཁན་གྱི་བུད་མེད་ཅིག་ནད་པ་སྡུག་ཅག་ཆགས་ནས་ཨ་ནི་སྨན་ཁང་ལ་འགྲོ་ཡ་དང་དེ་ཚོའི་གི་འགྲོ་སོང་ཆེན་པོ་འདུག་གསུང་གི་ཡོད་རེད། ཨ་ནི་དེ་གི་ཐོག་ནས་ཅིག་ངེད་ཀྱིས་བི་ཌིའོ་དེ་བཀྲམ་ཡིན། ཨ་ནི་བཀྲམ་རྒྱུ་ལ་ང་ལ་ཟུར་ལ་ཅིག་ཡང་ནེ་ག་ཊིབ་ཐོག་ནས་དེ་འདྲའི་ཟུར་ལ་མེ་སེ་ཇི་དེ་འདྲའི་སླེབས་སོང་། ཨ་ནི་སྐད་ཆ་གསལ་པོ་བཟོ་དགོས་ཡ་དེ་འདྲའི་འདུག་གསུང་གི་འདུག་ཨ་ནི་ད་ངེད་ཀྱིས་ག་རེ་ལབ་དགོས་རེད། ད་ལྟ་མི་ག་རེ་ཡིན་ནའི་རེད་མེད་ནའི་རེད་ར། བོད་པ་གཅིག་པ་ཡིན་ན་བོད་པ་དེ་གི་རྒྱབ་ལ་རྒྱབ་ལྗོངས་རྒྱ་ལ་དགའ་ཡ་གི་ལས་ཀ་བྱེད་མི་འདུག་ན། ཨ་ནི་གཞན་པ་ལས་ཀ་ག་རེ་ཡིན་པ་ཡིན་ནའི་མིའི་མི་ཚེ་ལ་ཅིག་བྱུང་སྲིད་ཀྱི་ར། ན་ཚ་བྱུང་སྲིད་ཀྱི་རེད། དཀའ་ངལ་འཕྲད་སྲིད་ཀྱི་རེད། དེ་དུས་ང་ཚོས་ཀྱི་གནས་སྐབས་ཀྱི་རྒྱབ་སྐྱོར་དེ་བྱེད་གལ་ཆེན་པོ་རེད་ལབ་དགོས། ཕུགས་ཀྱི་རྒྱབ་སྐྱོར་ལབ་ཡ་དེ་ཨ་ནི་པེ་ཤག་གིས་ཡོང་གི་མ་རེད། དེ་ལ་སེམས་ཁམས་ཀྱི་ཐོག་ནས་ཐེ་ར་པི་དང་ཨ་ནི་རི་ཧེབ་དང་དེ་འདྲས་ཀྱི་ཐོག་ནས་ཡོང་གི་རེད་ར། ཡིན་ནའི་གནས་སྐབས་ཀྱི་རྒྱབ་སྐྱོར་དེ་མི་གཅིག་སྨན་ཁང་ལ་ན་བསྡད་དུས་ཙམ་པ་ལ་ཁོ་སྔོན་མ་ལས་ཀ་བྱེད་ཀྱི་ཡོད་མ་རེད། ཁོ་དེ་འདྲས་རེད་རེད་ལབ་ནི་ད་ལྟ་རྒྱབ་སྐྱོར་མ་བྱས་ན་ཨ་ནི་སེམས་པ་ཕངས་པོ་ར། དྲང་པོ་བཤད་ན་ལ་བོད་པ་ད་རང་ནི་རེད་མི་འདུག་མི་ནག་པོ་ནི་རེད་མི་འདུག་མི་ནག་པོ་གཅིག་དེ་འདྲས་སྡུག་ཅག་མྱང་གི་འདུག་ལབ་ནས་རོགས་པ་བྱེད་དང་བཀྲམ་རོགས་བྱེད་དང་ལབ་ནས་ངེད་ཀྱིས་བཀྲམ་ས་རེད། བོད་རིགས་གཅིག་པ་ར། ད་ལྟ་མི་གཅིག་ན་ཚ་དེ་འདྲས་བྱུང་ཤི་རོགས་བྱེད་དེ་འདྲས་ཡིན་དུས་ཨ་ནི་སུ་ལ་རོགས་པ་བྱེད་ནས་བྱེད་ཆོག་གི་རེད་ལབ་ཡིན། མི་དེ་སྔོན་མ་ལས་ཀ་བྱེད་ནས་རེད་མ་བྱེད་ནས་རེད། ནད་པ་གཅིག་ནད་པ་རེད། སྨན་ཁང་ལ་སླེབས་དུས་ཙམ་པ་ལ་སྙིང་རྗེ་དཀའ་ལས་ཡོད་ར། ན་ཚ་བྱུང་ན་ག་འདྲས་སོ་སོའི་གི་ནང་མི་གཅིག་ལ་དེ་འདྲས་དཀའ་ངལ་བྱུང་ན་ག་འདྲས་པེ་ཤག་མེད་པ་བྱས་ནས་དེ་འདྲས། ངོ་འདི་གི་ངེད་ཀྱི་གླུ་ཡོད་དེ་ཞལ་འདེབས་སྐྱོན་མཁན་དེ་འདྲས་ཡོད་ན་འགྲོ་སོང་དེ་དངོས་གནས་དེ་ད་ལྟ་སྨན་ཁང་རང་ལ་རེད་ཤག་སྨན་ཁང་ལ་ཅིག་ཊེ་སི་ཊི་འདྲ་མི་འདྲ་བྱེད་ཡ་དང་སྨན་དང་དེ་ཚོའི་གི་ཐོག་ནས་རེད་ཤག་ར། ཨ་ནི་སྨན་ཁང་ལ་ཨོ་ཝར་ནའིཊ་བསྡད་ཡ་དེ་ཚོའི་གི་རེད་ཤག་ཨ་ནི་དངུལ་ཆེ་ཆུང་ག་ཚོད་ཡིན་པ་ཡིན་མང་ཉུང་ག་ཚོད་ཡིན་ནའི་དངོས་གནས་ཕན་ས་ཅིག་ལ་ཕན་བསྡད་ཀྱི་ཡོད་རེད་ལབ་ཡིན། ད་ལྟ་མིའི་བི་ཌིའོ་བཟོས་སྐྱོ་དེ་ནང་ལོགས་མི་ཡོད་སྐྱོ་དེ་ཁོ་རང་སྨན་ཁང་ལ་བསྡད་མཁན། ད་ཁོ་རང་གི་བཟའ་ཟླ་སྐྱེ་དམན་ཅིག་ཡོད་ར། མོ་རང་ཡང་དེ་གཟུགས་པོ་ནད་པ་རེད་ཤག་ད་བཟའ་ཚང་གཉིས་ཆ་ནད་པ། གཉིས་ཆ་ནད་པ་བྱས་ནས་བསྡད་དུས་ཙམ་པ་ལ་དཀའ་ལས་ཞེ་པོ་འཕྲད་ཀྱི་འདུག་ཨ་ནི་འདི་དང་མཉམ་དུ་འདི་ཞུ་ཡ་ཡིན། ད་ལྟ་ཁོ་རང་ཚོས་ཀྱི་བྷ་ལ་ཀུ་པི་གི་ཡ་གཞུང་ལ་ཞུས་ནས་ཨ་ནི་རོགས་པ་ཡག་པོ་གནང་ཤག་ད་ཡག་པོ་གནང་ཤག་ལབ་ནས་ག་རེ་ལབ་དགོས་རེད། གཅིག་གི་བརྒྱུད་ནས་འདུག་བྱས་ནས་ཡར་ཞུས་བྱས་ནས་སྐུ་ངོ་ལགས་ཀྱིས་སྒོར་མོ་27000་གནང་ཤག་ར། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ར། 27000་འདི་གིས་ཁོང་ཚོའི་གི་ཨལ་ཊ་སའུན་ཌི་བྱེད་ཡ་དང་དེ་ཚོ་ད་འདི་རྗེས་ལ་རེད། རྗེས་ལ་བྱུང་བ་རེད་ར། འདི་གིས་ཁོང་ཚོ་ལ་ཕན་འདུག་སྨན་ཁང་ལ། ཡིན་ན་ཡང་ད་ལྟ་སྨན་ཁང་ནས་ཌིས་ཅར་ཇི་ཆགས་ནས་ཨ་ནི་ཨེམ་ཆི་ལགས་གཞན་པ་ཅིག་གིས་སྲུང་སྐྱོབ་བྱས་ན་ད་འདུག་ག་བ་ག་ས་ལ་མ་བཞག་པ་བྱས་སྨན་ཁང་ད་ག་རང་ལ་མར་འགྲོ་ནས་སྒོ་ནས་ཅེག་ཨབ་བྱས་དེ་ཚོ་སྒོ་ནས་ད་ག་རང་ལ་བྱས་ན་ཨ་ནི་ཨེམ་ཆི་དེ་ཚོ་གིས་ཁོ་མགོ་ཚོས་དུས་ཁོ་ཚོའི་གི་ནད་པ་ག་རེ་ཡིན་རྒྱུ་དེ་མགོ་ཚོས་དུས་ཨ་ནི་དེ་ལ་ཅིག་ཊི་རིཊ་མེན་ཊི་དེ་ཚོ་ཡང་རྗེས་མ་ཕིའུ་ཅར་ཊི་རིཊ་མེན་ཊི་ཡོད་ནས་ཏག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 ་འགྲོ་ཐུབ་ར། ཡང་སྒོ་ནས་ཅེག་བྱེད་དགོས་མེད་པ་བྱས་ཨ་ནི་སྨན་ཟ་དགོས་ཡོད་དང་མེད། འདི་ཚོ་སྒོ་ནས་ཡང་ཅེག་བྱེད་ག་འགྲོ་ཡ་དང་འདི་ཚོ་གི་ཐོག་ལ་ད་ལྟ་དངུལ་འདང་གི་མི་འདུག་གསུང་གི་འདུག་བྱས་ཙང་ད་དུང་རྒྱབ་སྐྱོར་གནང་མཁན་ཡོད་ན་གནང་རོགས་གནང་ཞུ་ཡ་ཡིན་ར། ངའི་ཁ་པར་མོ་རང་གི་ཁ་པར་ཨང་གྲངས་དེ་ངས་ཕུལ་ཡོད། ད་ལྟ་བི་ཌིའོ་དེ་གི་སྒང་ལ་མོ་རང་རང་གི་ཁ་པར་ཨང་གྲངས་རེད། ང་དཀྱིལ་མ་ལ་ང་མའུ་ཐི་པིས་གཅིག་པོ་ཡིན། ཁ་ནས་ལབ་པའི་གཅིག་པོ་ཡིན། གཞན་པ་འབྲེལ་བ་བྱེད་ཀྱི་ཡིན་ན་ད་ལྟ་རོགས་པ་བྱེད་སྙིང་བྲོ་མཁན་དེ་དང་རོགས་པ་དགོས་མཁན་དེ་གཉིས་གཉིས་ཀྱི་བར་ལ་སོ་སོ་འབྲེལ་བ་བྱེད་ཡ་རེད། པེ་ཤག་དང་ག་རེ་ཡིན་པ་ཡིན་ནའི། དཔེར་ན། ཟས་བཅད་རིགས་སུ་དགེ་བ་གི་རོགས་པ་དེ་འདྲས་བྱེད་ཡས་ཡོད་ནའི་བྱེད་ཡས་འདུག་དེ་ད་ལྟའི་དུས་ཚོད་ད་ལ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་རོགས་པ་གནང་རོགས་གནང་ཞུ་ཡས་ཡིན་ར། ང་རང་གི་ད་ལྟ་ཨོ་སི་ཀྲི་ཡ་ལ་གྲོགས་མོ་གཅིག་གི་བརྒྱུད་ནས་ཨ་ནི་བུ་མོ་གསུམ་གྱིས་མཉམ་དུ་བྱས་ནས་ཡུ་རོ་60ཅིག་སྦྱིན་བདག་རག་ས་ར། དེ་ད་ལྟ་ཕར་བསྐུར་ཡས་རེད། ཨ་ནི་གཞན་པ་རྒྱ་གར་ནང་ཁུལ་དང་ཅིག་ག་བ་ལ་ཡིན་ནའི་ཅིག་ཝེས་ཊརན་ཡུ་ནི་ཡན་ཐོག་ནས་ཅིག་ཡུ་རོ་10 ཌོ་ལར་10་20ཡིན་འདྲ་ཡིན་པ་ཡིན་ནའི་ཕ་གི་ལ་དཔེ་ཡག་པོ་ཕན་གྱི་འདུག་འོ་འདི་ཞུ་ཡས་ར། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས། ད་ཁོ་རང་ཚོ་གི་ནང་མི་དེ་གི་ཧིས་ཊི་རི་དེ་སྔོན་མ་ག་འདྲས་ཡིན་རྒྱུ་དེ་སྐད་ཆ་ཡོད་མ་རེད། ངེད་ཀྱིས་ད་སྐད་ཆ་བིག་ཅིག་བཤད་པ་ཡིན་ན་ར། ད་བུ་དེ་སྔོན་མ་ཁོ་རང་ཅིག་ལས་ཀ་འདྲ་བོ་འདི་བྱེད་འདུག་འདུག་ཅིག་བྱེད་ནི། ཨ་ནི་པ་ཕ་དེ་གི་མ་རེད་ཨ་མ་དེ་གྲོངས་ནི་པ་ཕ་དེ་གི་སྐྱེ་དམན་གཉིས་པ་ཅིག་ལེན་ཤག་ཨ་མ་མ་ཡ་དེ་གི་བུ་དེ་སོ་སོའི་ནང་ནས་མར་ཕུད་བཏང་རྒྱུ་རེད། དེ་ནས་བྱས་ནི་ཁོ་ལ་བསྡད་ས་མེད་པ་དེ་འདྲས་ཀྱི་དཀའ་ངལ་འཕྲད་ནི། ཨ་ནི་མི་དེ་ད་ཅིག་ད་མ་འཁྱམས་ན་ས་ད་གི་ལ་མ་བསྡད་ན་ག་བ་བསྡད་དགོས་འདུག་ཆགས་རྒྱུ་རེད་འདུག་དེ་རྒྱུ་མཚན་དེ་ལྟ་དགོས་ར། མི་གཅིག་ག་འདྲ་ཆགས་ཡོད་མེད་དེ་རྒྱུ་མཚན་དེ་ལྟ་དགོས་ར་ཡང་། ཨ་ནི་མི་དེ་དེ་འདྲས་རེད་མ་རེད་ལབ་ཡ་ཡོད་མ་ར་ཡང་། ཕེ་མི་ལི་ཧིས་ཊི་རི་ལ་དེ་ཚོ་ལྟ་ན་དཔེ་སེམས་པ་སྐྱོ་བོ་རེད་ཤག་ར། ཨ་ནི་དེའི་གི་རྗེས་ལ་ད་ལྟ་བཟའ་ཟླ་དེ་ཐུག་ར། ཁོང་ཚོ་ཁང་པ་བརླགས་ནས་བསྡད་ཀྱི་ཡོད་རེད། ཨ་ནི་ཞིང་ཁ་རང་བཏབ་དེ་འདྲས་བྱས་ཁང་པ་བརླགས་ནས་བསྡད་ཀྱི་འདུག་ཨ་བྷེ་ལ་ཀུ་པེ་ལ། ང་ཁོང་ཚོ་ཐུག་ཡས་དེ་ཐེངས་མ་དང་པོ་དེ་ལ་ཀོ་རོ་ན་སྐབས་སུ་ཐུག་སོང་། ཀོ་རོ་ན་གི་དེ་འདྲས་ལོག་ཌའུན་དེ་འདྲས་བྱེད་དུས་ང་ལོག་ཌའུན་ལ་ཁས་ལེན་བྱེད་ཀྱི་མེད་ལབ་ནས་འཁྱམ་ག་ཡོང་ས་དེ་དུས། དེ་དུས་ང་བྷེ་ལ་ཀུ་པེ་ལ་སླེབས་དུས་བཟའ་ཚང་དེ་ཐུག་སོང་ར། ཀེམ་གཉིས་པ་གི་མཚོ་ཡོད་ས་དེ་ལ་ཐུག་སོང་། དེ་དུས་ཁོང་ཚོ་ཀོ་རོ་ན་གི་དཀའ་ངལ་དང་དེ་འདྲས་བྱས་ནས་ཁོང་ཚོའི་གི་ཁང་པ་བརླགས་ནས་ཁང་གླ་སྤྲད་ནས་བསྡད་ས་གི་མི་དེ་གི་ཁང་པ་དེ་བཙོངས་ནས་ཁོང་ཚོ་བསྡད་ས་མེད་རྒྱུ་ཆགས་ཤག་ད་བསྡད་ས་མེད། ཨ་ནི་དེ་དུས་ཁང་པ་འཚོལ་ཡ་དང་དེ་འདྲས་ཀྱི་དཀའ་ངལ་བྱེད་དུས་ཨ་ནི་ང་ཚོ་འདུག་སེ་ཡར་མར་ལྟ་ནས་ཁོ་རང་གཉིས་ཕ་གི་སྐད་ཆ་ངེད་ཀྱི་རོགས་པ་དེ་སྐད་ཆ་བཤད་གཅིག་པོ་གཅིག་གི་རོགས་པ་བྱས། དེ་དུས་ཁང་པ་གཞན་པ་གཅིག་གཞན་པ་ངའི་རོགས་པ་གལ་ཆེ་ཡོད་མ་རེད་ད། ངས་སྐད་ཆ་བཤད་གཅིག་པོ་གཅིག་བྱས་ནས་ཁོང་ཚོ་ཁོ་རང་ཚོ་ཁང་པ་གླ་ཡ་གི་ད་ས་ཆ་གཅིག་རྙེད་ནས་དེ་དུས་ཁང་པ་ད་ག་རང་ནང་ལ་བསྡད་ཡོད་རེད། ཨ་ནི་ཁང་པ་ཐེངས་མ་གཉིས་བརྗེ་པོ་རྒྱག་དགོས་ཐུག་འདུག་ཁ་ཆེ་ལ་ལ་བདག་པོ་ཡིས་ཁང་པ་བཙོང་རྒྱག་པའི་ནས་ཕྱིན། དེའི་སྒང་ལ་སྔོན་མ་དེ་བ་ལ་རྒྱབ་སྐྱོར་བྱེད་མཁན་ཡག་པོ་བྱུང་ཤག་ཡིན་ན་ཡང་མི་ཚེ་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་དུས་མཚམས་མཚམས་ཨ་ནི་ཅིག་འདྲ་མ་འདྲ་བྱེད་ཤོར་གི་འདུག་བ། བྱས་ཙང་ག་ལབ་དགོས་རེད། རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་ལ་རྗེས་སུ་ཡི་རང་ཡོད་གསུང་གི་འདུག་ར། འདི་ལོ་གཉིས་གསུམ་སྔོན་གྱི་སྐད་ཆ་རེད་ཤག་ཡིན་ན་ཡང་ཀོ་རོ་ན་བྱུང་ནས་ཕྱིན་ནས་དམིགས་བསལ་གྱི་དཀའ་ངལ་ཤུགས་ཆེན་པོ་འཕྲད། ད་ད་ལྟ་ཁོ་རང་འདྲ་བོ་བྱས་ན་ནང་ལོགས་མཆིན་པ་སྐྱོན་ཤོར་བ་དང་ད་གཟུགས་པོ་གང་ཚ་ལོ་བེད་ཁོ་ར་ཅིག་བེད་སྤྱོད་མེད་རྒྱུ་འདྲ་བོ་ཅིག་ཆགས་ཤག་ར། ཞིང་ལ་ཞིང་ཁ་ལས་ཀ་བྱེད་པ་ལ་ཞིང་ལས་བྱེད་ལ་གཟུགས་པོ་ལ་ཤུགས་དགོས་ཀྱི་ར། ཨ་ནི་འདི་ཤུགས་དེ་མེད་པ་བྱས། ཨ་ནི་ཝའིཕ་ནི་ད་ལྟ་ན་ཚ་དེ་མིང་དྲན་པ་བརྗེད་སོང་། ཨ་ནི་ལག་པ་ནི་ཅིག་ལག་པ་དེ་འདྲའི་ཀྱོག་ཀྱོག་འདྲ་བོ་འདི་ཆགས་ནས་ཁ་ལག་བཟོ་ཡ་ལས་དཀའ་ངལ་ཡོད་རྒྱུ་དང་དེ་འདྲས་རེད་ཤག་ཨ་ནི་ཁོང་ཚོ་ལ་སྤྱི་བཏང་ནས་ཁ་སང་སྨན་ཁང་ལ་གཞིས་ཆགས་ནས་མའི་སོར་སྨན་ཁང་པ་རའི་ཝེཊ་སྨན་ཁང་ཅིག་ལ་འགྲོ་ལབ་ནས་འདི་གི་ཨམ་བུ་ལན་སི་གི་དངུལ་ཅིག་སྒོར་མོ་7000ཅིག་ད་ལྟ་ཕ་གིའི་ཨེམ་ཆི་ལགས་ཅིག་གིས་སྦྱིན་བདག་ཐོན་ཤག་ཨམ་བུ་ལན་སི་དེ། འདི་གི་ཐོག་ནས་ཕར་སྐྱེལ་རེད་མ་གཞི་གཞན་པ་མི་ཚེ་སྲོག་ཤོར་རེས་རེད་འདུག་ཨ། ག་ཅི་ལབ་ན། ང་ཚོའི་གི་སྨན་ཁང་ལ་འདི་ཚོ་ལ་ཅིག་ཆ་རྐྱེན་ཚང་མ་ཚང་ཡོད་རེད་པས་ལབ་ན། ཡོད་པའི་བཟོ་འདྲ་ཅིག་ཡང་བསམ་བློ་ཡག་པོ་བཏང་ན་ཆ་རྐྱེན་ཚང་མེད་པ་འདྲ་བོ་ཅིག་ར། འོ་འདི་གི་རྒྱ་གར་སྨན་ཁང་ལ་མ་འགྲོ་རང་འགྲོ་ཐུབ་པ་རེད་ཟེར་ར། ད་འདི་གི་ཐོག་ནས་ད་ལྟ་ཚེ་སྲོག་སྐྱབས་ཐུབ་ཡོད་རེད། ཡིན་ན་ཡང་རྣམ་པ་ཚོ་མཁྱེན་གྱི་རེད་བ། མི་ལ་ཡ་དེ་ན་ཚ་བྱུང་དུས་འགྲོ་སོང་ཞེ་པོ་ཅིག་འགྲོ་གི་རེད་བ། འདི་ག་ལ་དམིགས་བསལ་གྱི་མི་ཉམ་ཐག་ཡིན་ན། ཨ་ནི་དེ་ཚོ་ལ་གཞུང་ལ་སློང་རྒྱག་ག་འགྲོ་དུས་ཐེངས་མ་གཅིག་རག་པ་ཆ་བཞག་ཐེངས་མ་གཉིས་རག་པ་ཆ་བཞག་དེ་རག་པ་ཆ་བཞག་གཞན་པ་དཔེ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཨ། ད་ཡང་མི་གཅིག་ན་ཚ་བྱུང་ཡང་རྒྱབ་ལྗོངས་ཡག་པོ་ཡོད་པ་ཡིན་ན། སོ་སོ་སོ་དངུལ་དེ་ཚོ་ཏག་ཏག་ཡོད་རྒྱུ་ཡིན་ནའི་ད་དུང་ཡང་ཟུར་དེ་བ་ལ་ཅིག་མང་པོ་ཅིག་ཐོན་བསྡད་ཀྱི་རྒྱབ་སྐྱོར་ཡོད་མདོག་མདོག་བྱས་ནས། ད་ཉམ་ཐག་འདྲ་བོ་བྱས་ན་ཁོང་ཚོ་ལ་དེ་ག་ལབ་དགོས་རེད། ཁོང་ཚོ་གི་ཞལ་འདེབས་དེ་འདྲའི་བསྡུ་བྱེད་དུས་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་འདུག་ཨ། འོ་འདི་རེད། ད་ལྟའི་གི་སྐད་ཆ་དེ་མི་ན་ནི་ད་སྨན་ཁང་ལ་འགྲོ་སོང་མང་པོ་འགྲོ་གི་ཡོད་ཙང་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་ད་ལབ་དགོས་རེད། ད་དེའི་རྒྱབ་སྐྱོར་ད་ལྟའི་གི་བྱེད་དགོས་ཡ་དེ་ཕའི་ནན་ཤལ་ཨེཌ་རེད། ད་ད་ལྟ་ན་ཚ་དེ་ཚོ་ཧྲ་ཏག་ཏག་དྲག་ཚར་ན་ཨ་ནི་སི་ཊེབ་གཉིས་པ་གི་རྒྱབ་སྐྱོར་ཅིག་དགོས་རེད། དེ་ད་ལྟ་བཤད་ཀྱི་མེད་རེད་བ། དེ་ད་ལྟ་ཅིག་ མི་ཟུར་དུ་བ་ལ་བསྡད་ནས་རོགས་པ་བྱེད་ཀྱི་འདི་མ་རེད། འདི་ཡང་ལེ་ཝལ་གཞན་པ་ཅིག་ལ་འགྲོ་ནས་རྒྱབ་སྐྱོར་ཅིག་བྱེད་དགོས་ཀྱི་རེད་ར། བྱས་ཙང་བི་ཌིའོ་འདི་འགོ་ནས་གཟིགས་རོགས་གནང་། ཁ་ཤས་ཀྱིས་རྫུན་མ་རེད་གསུང་གི་འདུག་ཁག་ཡོད་མ་རེད། སྤྱི་ཚོགས་དྲ་རྒྱ་ནང་ལ་རྫུན་མ་ཐོན་མཁན་མང་དྲགས་ནས་འདི་རེད་ད། དཀའ་ངལ་སྡིག་པ་ཨིན་ཇི་ཡོད་རེད་ད། སྐྱག་རྫུན་བཤད་མཁན་དེ་ཚོ། སྐྱག་རྫུན་བཤད་མཁན་ཁྱེད་ཚོ་རྐང་རེ་གཉིས་ཅིག་གིས་སྐྱག་རྫུན་བཤད་དང་མ་བཤད་ཅིག་ལ། ཨ་ནི་མི་ཡི་དངོས་གནས་ཀྱི་མྱ་ངན་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་ལབ་ཡིན་པ། ཁོང་ཚོ་ལ་རོགས་པ་དགོས་དུས་མི་ཚང་མས་ཀྱི་དོགས་པ་ཟ་ཡ་ཞིག་འདུག་ཨ། ཨ་ནི་རོགས་པ་བྱེད་ཡ་ལ་དུས་དུས་ལ་རོགས་པ་བྱེད་མ་ཐུབ། དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་ཨ། དེ་ཚོ་ཚང་མ་ལ་སྐྱག་རྫུན་བཤད་མཁན་དེ་ཚོ་ཁྱེད་ཚོ་རང་གི་འདི་རེད་ད་ཟེར་ལབ་ཡིན། ནོར་འཁྲུལ་རེད་ད་ཟེར། ངོ་ཚ་ཡོད་ན་ཚ། ངོ་ཚ་ཡོད་བྱེད་དགོས་གོ་ར། ཨོ་ཁེ་ལགས་སོ། ཨོ་ཁེ། ཨ་ནི་ང་མཚམས་བཞག་གི་ཡིན་ད། གནམ་གཤིས་ཅིག་བསྟན་དགོས་ར་ཕྱི་ལོགས་ལ། གནམ་གཤིས། གནམ་གཤིས་འདི་ཆ་ཤི་སྟེ། ད་ཁ་ཅིག་འདི་རི་དཔེ་ཡག་པོ་འདུག་ད་གནམ་གཤིས་འདི་ཆ། དེ་གཟིགས་དང་། ཚང་མ་འདི་རེད། སྨུག་པ་ཁོ་ར་ཁྲིད་དེ། སྨུག་པ་ཁོ་ར་ད། སྤྱི་ཟླ་3་པའི་གི་ཟླ་གཞུག་ལ་གནམ་གཤིས་འདི་ཆ་ན་དཔེ་ཞེད་སྣང་ཚ་པོ་མ་རེད་པས། འདི་ག་ལ་རླུང་བུ་འདུག་ག་ཞིག་འདུག་སྟེ། མཚན་མཚན་ག་ཉིན་ཉིན་ག་རླུང་བུ་རྒྱག་གི་འདུག་ཨ། ཞེད་སྣང་ཚ་པོ་འདུག་ཨ་ནི་ལམ་ཁ་ལ་འགྲོ་གི་ར། ལས་ཀ་ལ་འགྲོ་དུས་ཙམ་པ་ལ་ཏིས་རི་རོ་རི་རོ་འདྲ་བོ་ཅིག་བྱེད་འདུག་རླུང་བུ་གིས་དེ་རོ་བྱེད་འདུག་ང་གླང་ཆེན་འདྲ་བོ་བྱས་ན་རླུང་བུ་གིས་ཡར་མར་གཡུག་ཐུབ་མ་ར། ཡིན་ནའི་ང་གཟུགས་པོ་ཆུང་ཆུང་ར། འདི་གི་རླུང་བུ་ལ་ད་ང་ཡང་པོ་འདྲ་བོ་ཞིག་མཐོང་གི་ཟེར་ར། གཡུག་རོ་གཡུག་རོ་བྱེད་འདུག་ཉི་ཤུ་ཆ་ག་འགྲོ་དགོས་གོ་ད་ལས་ཀ་འགྲོ་དུས་ཙམ་པ་ལ། ཡིན་ནའི་ག་ཡེ་མ་ད། ད་རིང་གནམ་གཤིས་ཨོ་ཙི་འདུག་ཡ། གྲང་མོ་ཞེ་དྲག་རང་ད་མི་འདུག་ར། ནང་ལོགས་ད་ཚང་མ་ཧི་ཊིང་སྤར་ཡོད་ར། ཕྱི་ལོགས་འདི་རླུང་བུ་སྡུག་ཅག་འདུག་མ་གཞི་གཞན་པ་ཨོ་ཙི་འདུག་ལགས་སོ། ཨ་ནི། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྒྱབ་སྐྱོར་གནང་མཁན་ལ་ཨ་ནི་གཞིས་ཆགས་སྦེལ་ཀོབ་ལྟ་བུ་བཞུགས་མཁན་ཡོད་ན་ཨ་ནི་ཅིག་ནང་མི་དེ་ལ་ཅིག་ལྟ་རྟོག་བྱེད་ཡ་དང་ཅིག་ཁ་ལག་བཟོ་ཡ་གི་རོགས་པ་འདྲ་བོ་འདྲ་བྱས་ནས་དངོས་གནས་ཡག་པོ་བྱུང་ས་རེད་ཟེར་ར། ག་ཅི་ལབ་ན་མི་གཅིག་ནད་པ། མི་གཅིག་ཁ་ལག་བཟོ་དུས་ལག་པ་དེ་ཀྱོག་ཀྱོག་ཆགས་ཀྱོག་ཁ་ལག་བཟོ་ཡ་ལ་དཀའ་ངལ་ཡོད་ཀྱོག་དེ་འདྲ་ཡིན་ན། ཨ་ནི་ནང་མི་གཅིག་ལ་ཅིག་མི་གཉིས་ཀྱི་ཁ་ལག་དེ་ལྷག་དེ་འདྲ་ཡོད་ན་ཁོང་ཚོ་ལ་སྐྱེལ་ནས་འགྲིག་གི་འདུག་ཨ། ཁ་པར་ཅིག་བཏང་ནས་རོགས་པ་བྱས་ནས་འགྲིག་གི་འདུག་ཨ། སྤྱིར་བཏང་ནས་སྐུ་ཞབས་ལགས་རྣམ་པ་གིས་མང་པོ་ཅིག་གིས་སྔོན་མ་ནས་རོགས་པ་གནང་འདུག་ར། ཡིན་ན་ཡང་ད་ལྟ་དམངས་ལ་ཁ་ལག་ཚོགས་བསགས་ཡ་གི་གོ་སྐབས་རེད་ལབ་ཡོད་དེ། ངས་ཀྱི་ང་རང་ངོས་ནས་ལས་ཀ་གང་བྱེད་དགོས་མ་རེད། ངས་དྲ་རྒྱ་ནང་ལ་འདུག་བཤད་པ་ཙམ་མ་གཏོགས་ངས་ང་རང་ངོས་ནས་ལས་ཀ་གང་བྱེད་དགོས་མ་རེད། ད་ལས་ཀ་དངོས་གནས་བྱེད་མཁན་དེ་སུ་རེད། ཁྱེད་རང་ཚོ་ཕན་ནས་གཞིས་ཆགས་ཁག་ལ་ཡོད་རྒྱུ་དེ་ཚོ་གི་རྒྱབ་སྐྱོར་བྱེད་ཡ་ར་དེ་ཚོ་རེད། ཨ་ནི་དེ་བ་ནས་ཅིག་ཞལ་འདེབས་སྐྱོན་ཡ་འདྲ་བོ་འདྲ་འདུག་ཨ། ང་གི་པར་ལ་ངའི་ལག་པ་ལ་པེ་ཤ་མ་རེ་བྱས་སླེབས་ཀྱི་མ་རེད་ད་ཟེར་ལབ་ཡིན། ད་ལྟ་སྙིང་རྗེ་མི་གི་ཡིད་ཆེས་དང་དེ་འདྲ་མེད་པ་ཐོག་ནས་ད་ལྟ་ཕ་གི་ལ་པེ་ཤ་སྒོར་མོ་གཅིག་ཅེས་འབྱོར་ཡོད་མ་རེད། ཡིན་ན་ཡང་ད་སང་ཉིན་གནངས་ཉིན་ཅིག་འབྱོར་གྱི་རེད་ར། ཨ་ནི་གཞིས་ཆགས་རང་ལ་ཡོད་མཁན་གྱི་བུད་མེད་རྣམ་པ་གིས་དངོས་གནས་རྒྱབ་སྐྱོར་གནང་ན་ཡག་པོ་འདུག་ད། མའི་སོར་དེ་བ་ལ་ཅིག་པ་རའི་ཝེཊ་སྨན་ཁང་དེ་བ་ལ་ཡང་ང་ཚོ་བོད་པ་གི་སོ་ཤལ་ཝར་ཀར་ལ་ནི་ཝོ་ལན་ཊི་ཡར་ལས་ཀ་བྱེད་མཁན་དེ་འདྲས་ཡོད་མེད་ད་ལྟ་བར་དུ་ཧ་གོ་མ་སོང་ར། ཨ་ནི་ཡོད་ན་ད་ཡག་པོ་དང་དུས་ཚོད་སྟོང་པ་ཡོད་རྒྱུ་འདྲ་བོ་འདྲས། ང་འདྲ་བོ་ཅིག་ཡང་སྦེལ་ཀོབ་དེ་བ་ལ་ད་ལྟ་ཡོད་པ་ག་དུས་ཀྱང་ན་ངེད་ཀྱི་ཡར་མར་འགྲོ་ཡ་ལ་ང་རང་གི་དུས་ཚོད་དེ་བཏང་ས་རེད། ཡིན་ནའི་འདི་བྱེད་གོ་སྐབས་དེ་ཡོད་མ་རེད། ང་རང་གི་དུས་ཚོད་རྫོགས་རེད། ད་དེ་བ་སླེབས་ནས་ཚུར་ཡང་ཏིས་ཅིག་ལས་ཀ་བྱེད་དགོས་གོ་ར། ང་རྗེས་མ་འཁྱམ་ག་འགྲོ་ཡ་ཆེད་དུ། དེ་མ་གཏོགས་གཞན་པ་ང་རང་གི་དུས་ཚོད་སྟོན་ཐུབ་ན་སྟོན་ས་རེད་ར། བྱས་ཙང་རོགས་པ་ལབ་ཡ་དེ་མང་པོ་ཅིག་གི་བསམ་ཡ་ལ་ཅིག་དྲག་གི་ཞེ་པོ་ཅིག་བྱེད་དགོས་རེད་བསམ་གོ་ར། ཡང་དེ་དྲག་གི་གི་སྐད་ཆ་མ་རེད་ད། མཚམས་མཚམས་རོགས་པ་ཆུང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 ་དེ་ཚོས་ཀྱི་ཕན་ཐོགས་ཕན་ཐོགས་རེ་ཆེན་པོ་ཡོད། བྱས་ཙང་ཁ་པར་ཅིག་བཏང་ནས་ask them ར། ག་རེ་རེད་ད་ནི་ག་འདྲའི་རོགས་པ་བྱེད་དགོས་འདུག་ལབ་ནི་སྐད་ཆ་ཅིག་དྲིས་ན་ཡག་པོ་ཡོད། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་བཀྲ་ཤིས་མཚོ་མོ་ལགས། You hate me, I love you. Okay. ཨོ་ཁེ། ལགས་ལགས། ད་མཚམས་བཞག་གི་ཡིན། ཨོ་ཁེ། ཨ་ནི་བའི། བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། བསྟན་འཛིན་རང་ལགས། བོད་རྒྱལ་ལོ། བོད་རྒྱལ་ལོ།